དེ་གཉིས་འགལ་གི་མ་རེད་ཟེར་ཡ། ལྕགས་སྒོ་དམར་བ་དང་ཚ་བའི་ལྕགས་སྒོ་དམར་བ་གཉིས། ཚ་བའི་ལྕགས་སྒོ་དམར་བའི་རེག་བྱའི་ཆ་ཤས་ལ་གྲང་བའི་རེག་བྱ་མི་འདུག་ལྕགས་སྒོ་དམར་བའི་རེག་བྱའི་ཆ་ཤས་ལ་གྲང་བའི་རེག་བྱ་འདུག་འགལ་གི་མི་འདུག་མ་གི་ན་ད་ལྟ་ལྕགས་སྒོ་དམར་བ་རེག་བྱ་དེ་ལ་ཚ་བའི་རེག་བྱ་དང་གྲང་བའི་རེག་བྱ་གཉིས་ཡོད་པ་ཡིན་ན། ཨ་ནི་ད་མངར་རྫས་ཀྱི་དབང་གིས་ཨ་ནི་ལག་པ་ལ་ཆུ་འཁྲུད་པ་དབང་གིས་དེ་མ་ཚ་བ་དབང་གིས་ག་རེ་རེད་ཟེར་ན་དེ་གྲང་བའི་རེག་བྱ་ཡོད་བཞག་དགོས་རེད། ཨ་ནི་ད་ལྟ་དེ་མེ་ལ་སོགས་པ་གི་རེག་བྱ་ཡིན་ན་ཨ་ནི་ཚ་བའི་རེག་བྱ་ཡིན་དགོས་རེད། དོན་ཅི་རེད་ཟེར་ལ་ར་གསུངས་ཡོད་ར། རེད། མེའི་རེག་བྱ་ལ་གྲང་བའི་རེག་བྱ་ཡོད་མ་རེད། ངས་ད་ལྟ་ལབ་ཡ་དེ་ད་ག་གཅིག་པ་རེད། ཚ་བའི་ལྕགས་སྒོ་དམར་བའི་རེག་བྱ་ལ་གྲང་བའི་རེག་བྱ་མི་འདུག་མེའི་རེག་བྱ་ལ་གྲང་བའི་རེག་བྱ་མི་འདུག་ལྕགས་སྒོ་དམར་བའི་རེག་བྱ་ལ་གྲང་བའི་རེག་བྱ་འདུག་ལྕགས་སྒོ་དམར་བ་གྲང་བའི་རེག་བྱ་ཡོད་ན་ད་ལྟ་གྲང་བའི་རེག་བྱ་དེ་གི་རིག་སྔགས་དང་ལྡན་པའི་དེ་ལ་གྲང་བའི་རེག་བྱ་ཡོད་པ་དང་ཅི་ལྟར་ནས་མེད་པའི། ཁྱབ་པ་དང་མ་ཁྱབ་པ་དང་པ་བཏང་དང་། ལྕགས་སྒོ་དམར་བའི་རེག་བྱ་ཡིན་ན་ཨ་ནི་མེའི་ལྕགས་སྒོ་དམར་བའི་རེག་བྱ་ཡིན་ན་ཚ་བའི་རེག་བྱ་ཡིན་པས་མ་ཁྱབ། ཚ་བའི་ལྕགས་སྒོ་དམར་བའི་རེག་བྱ་ཡིན་ན་ཚ་བའི་རེག་བྱ་ཡིན་པས་ཁྱབ། ལྕགས་སྒོ་དམར་བ་དེ་ཚ་བའི་རེག་བྱ་མ་ཡིན་པར་ཐལ། ལྕགས་སྒོ་དམར་བའི་རེག་བྱ་ཚ་བའི་རེག་བྱ་ག་བ་ཡིན། ལྕགས་སྒོ་དམར་བ་དེ་སྤྱི་དེ་རེད་བ། སྤྱི་དེ་ཁོའི་ཆ་ཤས་ལ་གྲང་བ་དང་ཚ་བ་གཉིས་འདུག་ཟེར་བ་རེད། ན་མེ་དམར་བ་ཡིན་ན་མེའི་རེག་བྱ་ཡིན་དགོས་མ་རེད། མེའི་རེག་བྱ་ལ་མེ་ཡིན་པས་ཁྱབ་རེད་ཡ། ན་ད་དེ་འདྲ་བ་གི་རིག་སྔགས་དང་ལྡན་པའི་གང་ཟག་དེ་གིས་ཨ་ནི་ལུས་ལ་མེ་ལ་རེག་པ་དེའི་ཚེ་མེ་གིས་མི་འཚིག་པ་དེ་མེ་དེ་ཡང་ག་རེ་རེད་ཟེར་ན་གྲང་བའི་རེག་བྱ་ཡོད་པར་ཐལ། མེ་ལ་གྲང་བའི་རེག་བྱ་ཡོད་མ་རེད། དེ་འདྲ་གང་ཟག་དེ་ལ་མི་འཚིག་ཡོད་ཟེར། མི་འཚིག་རེག་བྱ་ཅིག་ཡོད་པས། མེ་ལ་རེག་ནས་མ་ཚིག་མཁན་སུ་གཅིག་ཡོད་མ་རེད། ག་རེ་ཟེར་ཡ། དགེ་བཤེས་དགེ་བཤེས། མེ་ལ་མ་རེག་ནས་མ་ཚིག་མཁན་སུ་ཡོད་རེད་ད། དེ་འདྲ་གང་ཟག་དེ་མངར་རྫས་ཀྱི་དབང་གིས་ཨ་ནི་མེ་ལ་ཚ་ཐུབ་མ་རེད། དགེ་བཤེས་ཕུན་ཚོགས་ལགས། ལགས་ཀྱི། མེའི་རེག་བྱ་ཡིན་ན་ཚ་བའི་རེག་བྱ་ཡིན་པས་ཁྱབ་པ་དང་མེ་ལ་ལྕི་བ་དང་ཡང་བ་མེད་པར་ཐལ། དངོས་གནས་འདྲ། ད་རེས་ཡིན་ན་ང་དོགས་པ་དོགས་པར་དང་ཡང་དེ། མེ་ལ་ལྕི་བ་དང་ཡང་བ་མེད་པར་ཐལ། མེ་ལ་ལྕི་བ་དང་ཡང་བ་མི་འདུག་ཟེར་མཁན། མེ་ལྕི་ཡང་མེད་རེད། མི་འདུག་ཟེར་མཁན། མེད་ན་རླུང་ལ་ལྕི་བ་དང་ཡང་བ་ཡོད་རེད་ཡོད་མ་རེད། རླུང་ལ་ལྕི་བ་དང་ཡང་བ་མི་འདུག་ཟེར། མེད་ན་ཨ་ནི་མོ་ཊའི་འཁོར་ལོ་ཚོ་ཕུ་བླུགས་པའི་ཚེ་ཡར་བཀྱག་མ་ཐུབ་པ་དང་ཕུ་མ་བླུགས་པའི་ཚེ་བཀྱག་ཐུབ་པ་དེ་འདྲའི་ཁྱད་པར་ཀི་ལོ་བཀྱག་ན་ཡོད་རེད་ད་ཡ། དེ་ག་ནས་བྱུང་བ་རེད་ཡ། ཨོ་རེད། ད་དེ་མང་ཉུང་གི་ཁྱད་པར་མིན་འགྲོ་གི། རླུང་གི་མཚན་ཉིད་ལ་ཡང་བ་དང་གཡོ་བ་ཟེར་ཡོད་མ་རེད། མ་ད་རླུང་མང་ཉུང་གི་ཁྱད་པར་གི། མི་འདའ། ཚ་བའི་ལྕགས་སྒོ་དམར་བ་ཡོད་རེད་བ། མི་འདའ་མི་འདའ་ཨ་ལེ་སི་ཡ། ལགས་རེད། རླུང་ཡང་བ་དང་གཡོ་བ། རླུང་ལ་ཡང་ཞིང་གཡོ་བ་ཟེར་གི་ཡོད་རེད་བ། ལགས་རེད། རླུང་ལ་ཡང་ཞིང་གཡོ་བ་རེད་བ། ལགས་རེད། ཨ་ནི་རླུང་ཡང་བ་ཡོད་རེད་བ། ལགས་རེད། དེ་ལྟ་མི་དགོས། ཨ་ནི་ས་མཐོ་མིན་གྱི་རླུང་ཡང་བ་ཡོད་རེད། ལ་དྭགས་སླེབས་ན་མཁའ་རླུང་ཡང་མོ་ཡོད་རེད། དེ་པར་སླེབས་ན་མཁའ་རླུང་ལྗིད་པོ་ཡོད་རེད། ད་དེ་ཡོངས་གྲགས་རེད། རླུང་ལ་ལྗིད་ཡང་ཡོད་རེད། ཨ་ནི་ཆོས་ཅན་དེ་རེད་བ། ལྕགས་སྒོ་དམར་འབར་བའི་སྤྱི་ཡི་རེད། ཆོས་ཅན་ལ་ཡིན་ན། ཁོ་ལྕགས་སྒོ་དམར་འབར་བའི་རེད། ཨ་ལེ་ད་ཨ་ལེ་དེ་ལྟོ་ཞུ་བ་ང་དགེ་བཤེས་ལ་གཅིག་ཕུལ་ན་མ་གཏོགས་འགྲིག་མ་སོང་ཡ། བྱས་ཙང་མེ་ལ་ཡང་ལྗིད་ཡང་ཡོད་ཆོག་གི་རེད་བ། དེ་ཡོད་ཐག་ཆོད་ཡོད་ཆོག་མེ་ལ་ལྗིད་ཡང་ཨེ་མ་ཡོད། ཡོད་ད་ཡོད། ད་རླུང་ལ་ལྗིད་ཡང་ཡོད་ན་མེ་ལ་ལྗིད་ཡང་ཡོད་ཡོད་པ། རླུང་ལ་ལྗིད་ཡང་མི་འདུག་ཟེར། རླུང་ལ་ལྗིད་ཡང་མེད་ན་ཅི་རེད། མོ་ཊའི་འཁོར་ལོ་ལ་ཕུ་བརྒྱབ་པའི་ཚེ་ལྗིད་པོ་ཡོད་པ་དང་ཕུ་མ་བརྒྱབ་པའི་ཚེ་ཡང་མོ་ཡོད་པ་དེ་ག་འདྲ་བྱུང་གི་རེད། མ་འདི་ཨོ་འདི་ག་རེ་བྱས་ཟེར་ན་བླུགས་ས་འདི་གི་ཁྱད་པར་གི། བླུགས་ས་འདི་གི་ཁྱད་པར་འདི། བླུགས་ས་ཕྱི་རུ་ཕྱིན་ནས་ཨ་ནི་ཕྱི་རུ་ཕྱིན་པ་རེད། ག་རེ་བྱས་རེད། བླུགས་ས་ཁྱད་པར་ཡོད། བླུགས་ས་ཡོད་ཡོད་པ་དང་འཁོར་ལོ་ཡོད་ཡོད་པ་རེད། མ་རེད་མ་རེད། མོ་ཊའི་འཁོར་ལོ་དེ་ལ་ཕུ་མ་བརྒྱབ་པའི་ཚེ་ཀི་ལོ་གཅིག་བཀྱག་རླུང་འཁྱེར་སྟངས་ཀྱི་མི་འདུག་མི་འདའ་མི་འདའ། མོ་ཊའི་འཁོར་ལོ་དེ་ལ་ཕུ་མ་བརྒྱབ་པའི་ཚེ་ཀི་ལོ་གཅིག་བཀྱག་ལགས་རེད། ཕུ་གཅིག་བརྒྱབ་པའི་ཚེ་ཀི་ལོ་གཅིག་བཀྱག་ན། ལགས་རེད། རེད་རེད་རེད། ཨོ་དེ་ རེད་རེད་རེད། རེད། རྒན་ད་ལྟ་ཁ་པ་སངས་གསུངས་པ་ནང་བཞིན་རེད། ཨོ་ལྕགས་ལེབ་ལེབ་བཟོས་པ་རྡོག་རྡོག་བཟོས་པ་གཉིས་བཟོ་ལྟ་ཁྱད་པར་མ་གཏོགས་ལྗིད་ཁོག་ལ་ཁྱད་པར་འགྱུར་གི་མ་རེད་བ། དེ་འདྲ་ཟེར་བ་མ་གཏོགས་ཨ་ལེ་ཨ་ལེ། པ་སངས་འབྲུག་གྲགས་ལགས་དེ་འདྲ་མ་རེད་ཅེས་ཁྱོད་ཚོ། མ་རེད། ངས་ད་ལྟ་ངས་ཟེར་ན་དེ་ཟེར་བ་རེད་ད། རྒན་གསུང་ད་མོ་ཊའི་འཁོར་ལོའི་ནང་ལ་ཕུ་མེད་པའི་ཚེ། ཨོ་དེ་ཕུ་མེད་པའི་ཚེ་ཁོ་ཡར་བཀྱག་ཐུབ་ཀྱི་རེད་བ། ཨོ་དེ་ཕུ་བརྒྱབ་པའི་ཚེ་བཀྱག་ཐུབ་ཀྱི་རེད། ཨོ་དེ་གི་རླུང་འཁོར་སྟངས་ཀྱི་དེ་ནང་རླུང་འཁོར་སྟངས་ཀྱི་ཁྱད་པར་ཅིག་གི། རླུང་ལ་རླུང་བླུགས་ས་རླུང་དེ་ལྗིད་མ་རེད། རླུང་གི་ལྗིད་ཁོག་ཨ་ཡི་རླུང་འཁོར་སྟངས་ཀྱི་ཁྱད་པར་ཅིག་གི། རེད། ད་རླུང་གི་ཡོད་དུས་ལྗིད་རུ་ཕྱིན། རླུང་མེད་དུས་ཡང་འགྲོ་བ་དེ་འདྲ། རླུང་ཡོད་དུས་ཟེར་བ་རེད། དེ་རེད་བ། དེ་འཁོར་ལོ་ལ་དབུགས་མེད་དུས་ཡང་པོ་ཡོད་རེད་བ། འཁོར་ལོ་ལ་སྤུ་ཁྱེར་ཏེ་ལྗིད་ཁོག་ཆགས་རེད་བ། ཡོད་རེད། མ་ད་ལྗིད་པོ་ཆགས་ཡ་དེ་རླུང་འཁོར་སྟངས་ཀྱི་དེ་ནང་ལོགས་ལ། རེད་བ། མདོ་ཡིན་ན་ད་དེ་ངས་མདོ་དེ་དྲན་གི་མི་འདུག་མདོ་ཡིན་ན་ལ། མོ་ཊ་འཁོར་ལོ་ལ་སྤུ་བརྒྱབ་པ་དང་མ་བརྒྱབ་ལ་ཁྱད་པར་ཁྱོན་ནས་མེད་ཨ། མ་ད་ཁྱད་པར་ཡོད་ཡོད་ད་ག་གེ་ཟེར་རླུང་གི་ཁྱད་ལྗིད་ཁོག་ལ་ཁྱད་པར་ཡོད་ན་དེ་ནང་ནས་བཏོན་བྱས་ཕར་ཕྱི་ལོགས་ལ་བཏང་ན། གཅིག་པ་གཅིག་རྐྱང་རེད། ཁོ་ཕྱོགས་ག་བ་ལ་འགྲོ་ནས་འདི་གཅིག་ཡོད་མ་རེད། གཅིག་པ་རེད། ཁྱོད་རང་རླུང་ལ་ལྕི་ཡང་མེད་ལ། ལྕགས་ཁོ་རང་མ་ལོག་གི་མི་འདུག་ལྕགས་ཁོ་རང་ལ་ཡང་ལྕི་ཡང་མེད་ཨ། ད་ནི་རྒན་ལགས་ན། ལ། མོ་ཊ་འཁོར་ལོ་ལྕགས་ལ་ཡང་ལྕི་ཡང་མེད་ཨ། ད་ འཁོར་ལོ་དེ་ལྗིད་རུ་འགྲོ་རེད་བ། རེད་མ་རེད། ད་ལྗིད་དེ་ནང་རླུང་སླེབས་རྒྱུ་མཚན་གྱིས་རེད་བ་དེ། མ་རླུང་སླེབས་པའི་རྒྱུ་མཚན་གྱིས་རེད་དེ། ཡིན་ན་རླུང་ལྗིད་པོ་ཡོད་པའི་རྟགས་རྒྱུ་མཚན་མ་རེད་ཟེར། རླུང་ཁོ་དེ་ནང་ལོགས་ལ་འཁོར་སྟངས་གཅིག་གི་ཁྱད་པར་གྱིས། ད་འགྲིག་གི་འདུག་རླུང་བཀག་བཞག་རོགས་ཁོ། རླུང་བཀག་དེ་ཨེ་ནི་ལྗིད་པོ་བྱས་འགྲོ། རླུང་ཡོད། རླུང་བཀག་བཞག་ཙང་ཁོ་ད་ལྗིད་ཁོག་ཆོག་ཚེ། གཅིག་རེད། ཨ་ནི་མེ་ལ་ཨ་ནི་མེ་ལ་རེག་པ་ཡིན་ན་ཨ་ནི་མེ་ཁོ་ཚ་ཞིང་བསྲེག་པའི་ཁྱབ་པ་ཡོད་ན་ཡོད་མེད་ན། མེ་ཡིན་ན་ཚ་ཞིང་བསྲེག་པ་པའི་ཕལ་ཆེར། བྱས་ཙང་ད་དེ་ཨ་ནི་སེམས་ཅན་ཁ་ཤས་མེའི་དཀྱིལ་ལ་བསྡད་མཁན་སེམས་ཅན་དེ་འདྲ་ཡོད་རེད་བ། ལགས་རེད་ལགས་ཡོད་རེད་ཡོད། ལགས་རེད་ལགས་རེད། དེ་ད་ཀྱི་གསང་བ་འདུས་པ་པའི་གོམས་ཚར། སྲུང་འཁོར་གོམས་ཚར་ར། ད་མང་པོ་གོམས་ཚར་ར། ང་ད་གོམས་མ་མྱོང་། ད་ལྟ་མྱོང་མ་གཏོགས་གོམས་མ་མྱོང་། ཁྱོད་ཚོ་གོམས་ཚར་གི་རེད། གོམས་ཚར་དེ་ཁོ། གོམས་ཡོད་མ་རེད་ད་གི། ཨོ་དེ་བི་གེ། གསུང་གོ་ཡི་རྒྱུས་ཡོད་མ་རེད། གཅིག་བྱས་ན་ད་ལྟ་ཡང་གོམས་ཀྱི་དེ་ནི་ག་ཚོད་གནོད་བྱེད་བཏང་ན་བཟོ་གི་ཡོད་ཀྱི་མ་རེད། ད་ལྟ་སྲུང་འཁོར་གོམས་ནི་ངས་ག་ཚོད་གནོད་བྱེད་བཏང་ན་བཟོ་གི་ཡོད་ཀྱི་མ་རེད། ང་སྲུང་འཁོར་ཕྱིར་སླེབས་འདུག་ར། བྱས་ཙང་མེའི་དཀྱིལ་འཁོར་ཆུའི་དཀྱིལ་འཁོར་བཞག་དགོས་ཡ་དེ་ནི་མ་ར་བ་བཞག་དགོས་ཡ་དེ་ག་རེ་རེད་ཟེར་ན། དེ་འདྲ་ཡོད་རེད་ཟེར་ཡ་དེ་མདོ་ཡི་ནང་ལ་རེད། མདོ་དེ་ངས་དྲན་མ་སོང་། བྱས་ཙང་མེ་ཡི་གཙང་སྦྲ་ཅན་གྱི་རི་དྭགས་ཟེར་གྱི་ཅིག་ཡོད་རེད། དེ་མེའི་ནང་ལ་ཁྲུས་བྱས་མེ་ཟ་མེ་དེ་བྱས་ཨ་ནི་ལོངས་སྤྱད་པ་ཡིན་ན་ཡང་ཁོ་ཚིག་གི་མ་རེད། མི་ག་རེ་རེད་ཟེར་ན་ང་ཚོའི་སྣང་བ་ལ་ཡིད་བརྟན་མི་འདུག་ཟེར་དེ་གྲུབ་ཡོང་གི་ཡོད་རེད་ད། རྙིང་མ་དེ་ཚོས་དེ་མདོ་དེ་ནི་ད་ལྟ་བཀའ་འགྱུར་ནང་ལ་འདུག་ངས་ད་ལྟ་བྱས་ཙང་མེ་ཟ་གི་ཡོད་རེད། མེ་ཁྲུས་བྱེད་ཀྱི་ཡོད་རེད། མེ་ལ་ཁྲུས་བྱེད། ཨེ་རེད། ཁོ་བསྲེག་གི་ཡོད་མ་རེད། ལགས་རེད་ལགས་རེད། བྱས་ཙང་ཨ་ནི་གང་ཟག་དེ་འདྲ་པོ་དེ་ལ་ཚ་ཞིང་བསྲེགས་པ་རེད་མི་འདུག་བ་ཟེར་གྱི་ཡོད་རེད་ད། སྤྱིར་མེ་ནི་རེག་བྱ་ཡིན་ན་ཚ་ཞིང་བསྲེགས་པ་ཡིན་དགོས་ཟེར་ཡ་དེ། ང་རང་ཚོའི་སྐད་ཆ་མེད་འགྲོ། བྱས་ཙང་ཡིད་བརྟན་གང་ཡང་ཡོད་མ་རེད། མི་རྟགས་གསལ་བཏང་གི་འདུག་ག་དེ་མདོ་ཡི་ནང་ལ་འདུག་བསྟན་བཅོས་ནང་ལ་དྲངས་བཞག་མང་པོ་འདུག་བྱས་ཙང་ང་རང་ཚོའི་ནམ་རྒྱུན་གཅིག་རེད་ཟེར་ལ་ཡིད་བརྟན་ཡོད་མ་རེད་ཟེར། ང་ཚོ་དེ་འདྲ་རེད་ཀྱི་མ་རེད། བརླན་ཞིང་གཤེར་བ་ཆུ་ཡི་མཚན་ཉིད་རེད་ལབ་རེད། ལྷའི་སྐད་སོང་ན་ག་རེད། ཆུ་མ་རེད། བདུད་རྩི་རེད་འགྲོ་གི་རེད། ཡི་དྭགས་སྐད་སོང་ན་རྣག་ཁྲག་རེད་འགྲོ་གི་རེད་ཟེར་བྱས་ར་ད། ད་དེ། འོ་དེ་ཅིག་དེ་ད་བྱས་ཙང་ཨ་ལས་དེ་ནང་བཞིན་མེ་ལ་ཡང་ཨ་ནི་ད་ལྟ་རིག་སྔགས་ཅིག་ད་བསྡད་དགོས་མི་འདུག་གང་ཟག་དེ་འདྲ་པོ་དེ་ཨ་ནི་ཚིག་གི་ཡོད་མ་རེད་བ་ཟེར། རེད་གི། ད་དེ། དེ་ཡིན་དུས་ཁོ་ལ་ཨ་ནི་མ་ཚིག་པའི་རེག་བྱ་ཅིག་ཡོད་ག་རེ་ཟ་ཚ་ཞིང་བསྲེགས་པ་མ་ཡིན་མཁན་ཅིག་ཡོད་རེད་པས་ཟེར་གི་ད་ཁོས། ད་དེ་གང་ཟག་ཁོ་རང་གི་ཁྱད་པར་སོར་ཅིག་མི་འགྲོ་གི། དཔེར་ན་ང་ཚོ་རོ་མི་ཤེས་པ་རོ་ཅོག་གནང་ཟེར་བ་ནང་བཞིན། སྤྱིར་བཏང་ང་ཚོ་ལ་རོ་མི་ཤེས་པ་ཡིན་ནའི་སངས་རྒྱས་ལྗགས་དང་འཕྲད་དུས་དུས་རོ་ཞིམ་པ་ལ་ཡ་ཆགས་འགྲོ། དེ་སོགས་ནང་བཞིན་གང་ཟག་ཁྱད་པར་གྱི་དེ་གང་ལབ་སོང་ན་ལས་སྣང་གི་རེད་ལབ་དགོས། ད་ནམ་རྒྱུན་གྱི་སྣང་ཚུལ་དང་ལས་སྣང་གི་སྣང་ཚུལ་གཉིས་འདྲ་གི་མ་རེད། ལགས་རེད་ལགས་རེད། འོ་དེ། འོ་ད་དེ་འདྲ་བའི་ལས་ཅན་གྱི་གང་ཟག་ལ་ཨ་ནི་ག་རེ་ཚ་ཞིང་བསྲེག་གི་མ་རེད། འོ་ཚ་ཞིང་བསྲེག་མ་ཡིན་ཟེར་བ། ད་ང་ཚོ་ང་དང་ང་འདྲ་བ་དེ་ཚོ་ནི་ཐ་མལ་པ་དེ་ཚོ་ལ་ག་རེ་མི་དེ་ཚོ་ལ་ཚ་ཞིང་བསྲེག་པ་རེད། དེ་འདྲ་ཡིན་དུས་ཁོ་ལ་བསྲེག་པའི་རེག་བྱ་དང་མ་བསྲེག་པའི་རེག་བྱ་གཉིས་ཡོད་རེད་ཡོད་མ་རེད་ཟེར་ན་ག་རེ་ཟེར་གི་རེད། དེ་སྲིད་དུ་ལྟ་ཨོ་ཡོད་པ་དང་ལས་ཅན་གང་ཟག་དེ་འདྲ་པོ་གཅིག་ལ་མེད་ན་མ་ཚིག་པའི་རེག་བྱ་ཡོད། ལས་ཅན་གྱི་རིགས་དང་ང་ཚོ་འདྲ་བ་གཅིག་ལ་ཨ་ནི་ག་རེ་ཚིག་པའི་རེག་བྱ་ཡོད་པའི་ཕྱིར་ཟེར་ནས་རྟགས་གསལ་བཏང་སོང་ན། ད་ང་ཚོ་རྩ་ཆེ་ཟིག་ད་ལྟ་རི་དྭགས་ཀྱི་རྩ་སྐྱོ་བ་ཅིག་ག་རེ་ཡིན་པ་སུས་དྲངས་པ་རེད། ཡ། ད་སུས་བསྟན་པ་རེད། སུ་ལ་ཐོབ་པ་རེད། ཁོ་ཆ་ཤས་སུ་གྱུར་པ་ཡོད་ཟེར་ན་ནི་འགའ་ཞིག་ཡོད་མེད་དྲན་ནས། མ་ཚ་བའི་རེག་བྱ་ལ་ཚ་བ་ཡིན་པས་ཁྱབ་ཟེར་མ་རེད། ད་མེའི་རེག་བྱ་ཡིན་ན་ང་ཚོ་པཎ་ཆེན་གྱི་རེག་བྱ་མེའི་རེག་བྱ་ན་ཚ་བའི་རེག་བྱ་ཡིན་པས་ཁྱབ་པའི་ཕྱིར་ཏེ་ཚ་ཞིང་བསྲེགས་པ་ཡིན་པས་ཁྱབ་པའི་ཕྱིར་ཟེར་བ་རེད་བ། རེད་རེད། འོ་དེ་རེད། ཡིན་ན་མེ་ཡི་རྫས་དང་མེ་ཡི་རེག་བྱ་ལ་ཁྱད་པར་འབྱེད་ན། འོ་དེ་ལྟ་བུ་ཁྱད་པར་ཕྱེ་ཆོག་རེད་བ། ད་ག་ནང་བཞིན་རླུང་རྫས་དང་རླུང་ལ་ཁྱད་པར་འབྱེད་ན་ག་རེ་འདུག་ཟེར་བ། མེ་རྫས་ཟེར་ན་ཡང་ཚ་ད་ལྟ་འཇུག་སྒོ་དང་སྤྱོད་ཡུལ་ཟེར་ཡང་དེ་ཚོ་རྫས་ཀྱི་ཐོག་ནས་ཁྱད་པར་འབྱེད་ཀྱི་རེད་མ་གཏོགས། མ་རེད་མ་རེད། ལྕི་དང་ལྕི་བ་དང་ཡང་བ་རེག་བྱ་རེད་བ། མེ་ཁོ་རང་གི་ངོ་བོའི་ཐོག་ནས་ཁྱད་པར་ཡིན་ན་ཚ་ཞིང་བསྲེགས་པ་མེ་ཡི་རྫས་ཟེར་ན་དེ་ག་ལ་ཁོ་ཚ་ཞིང་བསྲེགས་པ་རེད། ལྕི་བ་དང་ཡང་བ་གཉིས་དེ་རེག་བྱ་རེད་བ། ལྕི་ཡང་། འོ་དེ་བཏང་གི་རེད། ལྕགས་གོང་དམར་འབར་བའི་རེག་བྱ་ནི་ཡིན་ན་ལྕགས་གོང་དམར་འབར་ལྕི་བ་དང་ཡང་བ་མེད་པར་ཐལ། ཁོས་ལྕགས་གོང་དམར་འབར་བའི་རེག་བྱ་ཡིན་ན་མེ་འབར་བའི་རེག་བྱ་ཡིན་ན་ཚ་བའི་རེག་བྱ་ཡོད་ཟེར་བ་ད། ལྕི་བ་དང་ཡང་བ་ཡོད་རེད་བ། ལ། ལྕི་བ་དང་ཡང་བ། ཁོ་རྫས་ལ་ཡོད་རེད། ཟ་མ་ད་ལྕི་བ་དང་ཡང་བ་ཁོའི་རེག་བྱ་རེད་བ། ལ། ལྕགས་གོང་དམར་འབར་བ་ལྕི་བ་དེ་ལྕགས་གོང་དམར་འབར་བའི་རེག་བྱ་ཡིན་པའི་ཕྱིར། རེད། འོ་ལྕགས་གོང་དམར་འབར་བའི་རེག་བྱ་ནི་ཚ་བའི་རེག་བྱ་ཡིན་པས་མ་ཁྱབ་ད། ལྕི་བ་དེ་ཆོས་ཅན་ཚ་བའི་རེག་བྱ་ཡིན་པར་ཐལ། ལྕགས་གོང་དམར་འབར་བའི་ཆ་ཤས་སུ་གྱུར་པའི་ཚ་བའི་རེག་བྱ་དང་གྲང་བའི་རེག་བྱ་གཉིས་ཀ་ཡོད་རེད་ཟེར། དེ་ཁྱབ་པ་སྐད་ཆ་བཤད་དགོས་པ་མ་རེད་ད། ཚ་བའི་རེག་བྱ་ཡིན་ན་ཚ་བའི་ལྕགས་གོང་དམར་འབར་བའི་རེག་བྱ་ཡིན་ན་ཚ་བ་ཡིན་པས་ཁྱབ་ཟེར་ཕུན་ཚོགས་རབ་དགའི་ཁྱད་པར་དེ་ཆོས་རེད་འདི། ལྕགས་གོང་དམར་འབར་བ་དེ་ཚ་བ་རེད། ཚ་བའི་ལྕགས་གོང་དམར་འབར་བའི་རེག་བྱ་ཡིན་ན་ཚ་བ་ཡིན་པས་ཁྱབ། ལྕགས་གོང་དམར་འབར་བའི་རེག་བྱ་ཚ་བ་ཡིན་པས་མ་ཁྱབ་ཁྱེར་བ། དེ་ཡིན་ན་ཉི་མའི་འོད་ཟེར་གྱི་རེག་བྱ་ཡིན་ན་ཚ་བའི་རེག་བྱ་ཡིན་པས་མ་ཁྱབ། ཚ་བའི་ཉི་མའི་འོད་ཟེར་རེག་བྱ་ཡིན་ན་ཚ་བའི་རེག་བྱ་མི་ཁྱབ། དེ་ཁྱབ་པ་ཅིག་ཡིན་པས། དེ་མི་དེ་པཎ་ཆེན་གྱི་ལྕགས་གོང་དམར་འབར་བ་ཟེར་བ་ལྕགས་གོང་ཚ་བའི་ལྕགས་གོང་དམར་འབར་བ་ལ་ཅི་ཡང་མེད་པ་རེད་པས་ཟེར་ཡང་འདོད་ལབ་ཡིན་པས་ད། ཚ་བའི་ལྕགས་གོང་དམར་འབར་བ་ཆོས་ཅན་ཁྱོད་ལ་ཅི་ཡང་མེད་པར་ཐལ་ཟེར་ན་འདོད། ཚ་བའི་ལྕགས་གོང་དམར་འབར་ཡོད་ལ་རེད། ཆོས་ཅན་ཁྱོད་ལ་ཅི་ཡང་མེད་པར་ཐལ། ཅི་ཡང་ཡོད་རེད། འོ་ཅི་ཡང་ཡིན་ན་ཁོ་ལ་རེག་བྱ་ནི་ཚ་བ་མ་ཡིན་གྱི་ལྕི་བའི་རེག་བྱ་ཡོད་པར་ཐལ། གྲང་བའི་རེག་བྱ་ཡོད། ཚ་བའི་ལྕགས་གོང་དམར་འབར་ལ། ཅི་ཡང་ཡོད་པར་ཐལ། ཚ་བའི་ལྕགས་གོང་དམར་འབར་བའི། དམར་བ་ཆོས་ཅན། དམར་འབར་བ་ཆོས་ཅན་ཁྱོད་ལ་ཅི་ཡང་ཡོད་པར་ཐལ། ཅི་ཕྱིར། ཁྱོད་ལྕི་བ་དང་ཁྱོད་ཡང་བ་མེད་པར་ཐལ། འདིར། དེ་མེད་ན་ལྕགས་གོང་ལ་ལྕི་བ་དང་ཡང་བ་མེད་པར་ཐལ། འདིར། ལྕགས་གོང་ལ་ལྕི་བ་དང་ཡང་བ་མེད་ན། ལྕགས་གོང་ལ། ཨོ་ལྕགས་གོང་ལ་ཡོད་རེད། ག་རེ་བྱེད་དགོས་རེད། ལྕགས་གོང་ལ་ཡོད་རེད། ཡོད་རེད། ཨེ་ནི་ད་ལྟ་ཁང་པ་རྒྱག་དུས་ལྕགས་ཉོས་ནས་ག་རེ་བྱེད་དགོས་རེད། ཨོ་ཁེ་ཨོ་ཁེ། དེ་ཕྱི་རོལ། ད་ལྟ་བླ་བྲང་རྒྱག་དུས་ལྕགས་ལྕི་བ་དང་ཡང་བ་ཉོས་ནས་གང་བྱེད། ངའི་ཁ་སི་ཐག་ཐག་ཕེ་ཁ་ཤས་ལྷག་གི་འདུག་ང་མང་པོ་ཤེས་ཤེས་མང་པོ་བྲིས་སོང་། ད་ཁ་སི་ཐག་ཁ་ཤས་ལྷག་ཨོ་དེ་བྱས་ན་དེ་ཙམ། ལྕགས་གོང་དམར་འབར་བ་ཆོས་ཅན་དམར་འབར་བ་ཞེས་ལབ་ན་འགྲིག་གི་མེད་ན་ཚ་བའི་ལྕགས་གོང་ཆོས་ཅན། དེ་དག་ལྡོག་ཆ་ནས་ཕྱེ་ཡོང་མ་རེད། ད་ག་འདྲ་བྱས་སོང་ར་དེ་རེད་སོང་། དེ་དབུ་མའི་སྤྱི་དོན་ནང་ལ་གསུང་ཡ་དེ་དང་ དབུ་མའི་མཐའ་དཔྱོད་ལ་གསུངས་པ་དེ་གཉིས་ཟུང་འཛིན་བྱས་ན་འགལ་གྱི་འདུག་ཟེར་གྱི་རེད་དོ། དབུ་མའི་སྤྱི་དོན་ནང་ལ་གསུངས་པ་དེ་159ཡིན་ས་རེད། དེ་58རེད་བྲིས་འདུག་བ། 159། དབུ་མའི་སྤྱི་དོན་རེག་བྱ་གཉིས་ཀ་ཟེར་ཞེས་གསུངས་ཡོང་གི་འདུག་བ། རེག་བྱ་གཉིས་ཀ་ཟེར་དུས་ད་ད་ལྟ་དེ་ལྕགས་གོང་དམར་འབར་བ་ལ་རེག་ཀྱང་མི་བསིལ་བའི་རིག་སྔགས་བཟླས་པའི་ཆུས་ལག་པ་བཀྲུས་པ་གང་ཟག་གི་ལུས་ཆོས་ཅན། ལྕགས་གོང་དམར་འབར་བའི་རེག་བྱའི་ཆ་ཤས་སུ་གྱུར་པའི་གྲང་བའི་རེག་བྱ་རྗེས་ཞེས་པ་འདིར་གྲང་བའི་རེག་བྱ་དེ་བྱས། དེ་ལྟ་བུའི་རིག་སྔགས་ཟློས་པ་དང་འདྲ་གང་ཟག་གི་ལུས་ཆོས་ཅན། ལྕགས་གོང་དམར་འབར་བའི་རེག་བྱའི་ཆ་ཤས་སུ་གྱུར་པའི་ཚ་བའི་རེག་བྱ་རྗེས་ཟེར། དེ་འདྲ་གི་རེག་བྱ་དེ་བྱས། ད་དེ་འདྲ་རེག་བྱ་གཉིས་ཡོང་གི་འདུག་བ། རིག་སྔགས་ཟློས་པ་དང་བྲལ་བའི་གང་ཟག་གི་ལུས་ཆོས་ཅན། ལྕགས་གོང་དམར་འབར་བའི་ཨ་ནི་རེག་བྱའི་ཆ་ཤས་སུ་གྱུར་པའི་ཨ་ནི་ཚ་བའི་རེག་བྱ་རྗེས་ཀྱི་རེག་བྱ་དེ་དང་། ཨ་ནི་རིག་སྔགས་ཟློས་པའི་ཆུས་ལག་པ་བཀྲུས་པའི་གང་ཟག་གི་ལུས་ཆོས་ཅན། ལྕགས་གོང་དམར་འབར་བའི་རེག་བྱ། ལུས་ཆོས་ཅན། ལྕགས་གོང་དམར་འབར་བའི་རེག་བྱའི་ཆ་ཤས་སུ་གྱུར་པའི་གྲང་བའི་རེག་བྱ་རྗེས་ཞེས་པའི་གྲང་བའི་རེག་བྱ་བཅས་གཉིས་ཡོང་གི་འདུག་བ། དེ་གཉིས་པོ་དེ་ལྕགས་གོང་གཅིག་པུ་དེ་རེག་བྱ་ནི་བྱ་དགོས་ཞེས་གསུངས་པ་རེད་བ། ལྕགས་གོང་གཅིག་པུ་དེ་རེག་བྱ་ནི་བྱ་དགོས་ཞེས་གང་ལྟར་གསུངས་ཡོང་དུས་ལྕགས་གོང་དམར་འབར་བའི་རེག་བྱའི་ཆ་ཤས་སུ་གྱུར་པའི་ཚ་བའི་རེག་བྱ་གྲང་བའི་རེག་བྱ་གཉིས་ཀ་ལྕགས་གོང་དམར་འབར་བའི་རེག་བྱ་ཡིན་དེ་གསུངས་པ་ཏན་ཏན་རེད། ད་ཡང་མཐའ་དཔྱོད་ནང་ལ། ཚ་བའི་ལྕགས་གོང་དམར་འབར་བའི་རེག་བྱ་ཡིན་ན་ཞེས་གསུངས་པ་རེད་བ། ད་མཐའ་དཔྱོད་དེ་དེ་གཟིགས་དང་། འདི་ཆ་ཚང་རབ་ཅིག་གཟིགས་པ་ཡིན་ན་འདི་ཡོང་གི་འདུག་བ། ཚ་བའི་ལྕགས་གོང་དམར་འབར་བའི་རེག་བྱ་ཡིན་ན་ཚ་བའི་རེག་བྱ་ཡིན་དགོས་ཀྱི་རེད། དེ་ཡིན་ན་གྲང་བའི་ལྕགས་གོང་དམར་འབར་བའི་རེག་བྱ་མ་ཡིན་དགོས་པའི་ཕྱིར། འོ་དེ་གསུངས་པར་དེ་ལྟས་གསུང་ཚིག་མི་མཐུན་པ་རེ་ཞིག་ཡོང་གི་འདུག་བ། ད་འདི་ག་འདྲ། དབུ་མའི་སྤྱི་དོན་ནང་ལ་གསུངས་པ་དེ་དགོངས་པ་རབ་གསལ་གྱི། ག་སོགས་རེད། ཚིག་ཟིན་ནང་ལ་གསུངས་པ་དང་དཔེ་མཐུན་གྱི་འདུག་བ། དགོངས་པ་རབ་གསལ་དབུ་མ་དགོངས་པ་རབ་གསལ་ནང་ལ། ཉི་མའི་འོད་ཀྱི་རེག་བྱ་ལ། ཨ་ནི་རེག་བྱ་གི་ཆ་ཤས་ལ་ཟེར་བ། ཉི་མའི་འོད་ཀྱི་རེག་བྱའི་བྱེ་བྲག་ལ་ཟེར་ལབ་ན་འགྲིག་གི་རེད་བ། ཉི་མའི་འོད་ཀྱི་རེག་བྱའི་བྱེ་བྲག་ལ། ཨ་ནི་ཚ་བའི་རེག་བྱ་དང་གྲང་བའི་རེག་བྱ་གཉིས་ཀ་ཡོད་པ་ཅིག་གསུངས་ཡོང་གི་ཡོད་བ། དེ་ནང་བཞིན་ལྕགས་གོང་དམར་འབར་བའི་རེག་བྱ་ལ་ད། ག་རེ་ཟེར་དགོས་རེད། ཚ་གྲང་གཉིས་ཀ་ཡོད་པ་ཅིག་གསུངས་ཡོང་གི་ཡོད་པ། ད་ཡིན་ནའི་མཐའ་དཔྱོད་ནང་ལ་གསུངས་ཡོང་དུས་ལྕགས་གོང་དམར་འབར་བའི་རེག་བྱ་ཡིན་ན་ཚ་བའི་རེག་བྱ་ཡིན་དགོས་པ་ཅིག་གསུངས་ཡོང་གི་འདུག་བ། འོ་དེ་གསུངས་དེ་གཉིས་གཉིས་ཚིག་ཟིན་བྱས་ན་འགལ་འདུ་རུ་ཅིག་སླེབས་ཀྱི་ཡོད་རེད། ད་དེ་མི་འགལ་བའི་ག་རེ་ཟེར་དགོས་རེད། མི་འགལ་བའི་ད་མི་འགལ་འདུ་ཚིག་ཟིན་བྱས་ན་འགལ་འདུ་སླེབས་ཀྱི་འདུག་དེ་ཡིན་ན་དོན་དག་ལ་འགལ་འདུ་ཡོང་སྟངས་ཡོད་མ་རེད་བ། དེ་མེད་དུས་ག་རེ་བྱས་ནས་ཡོད་མ་རེད་ཟེར་ན་ད་དྲི་བ་དེ་རེད་བ། ད་དྲི་བ་དེ་ལ་ཕལ་ཆེར་ངས་བྱས་ན་འདི་འདྲ་མིན་འགྲོ་བསམ་གི། འདི་དགོངས་པ་བཞེས་སྟངས་ར་བ་དེ། ལྕགས་གོང་དམར་འབར་བའི་རེག་བྱ་ཡིན་ན་ཚ་བའི་ལྕགས་གོང་དམར་འབར་བའི་རེག་བྱ་ཡིན་དགོས་ཞེས་མཐའ་དཔྱོད་ནང་གསུངས་པ་ནང་བཞིན་བྱས་ནས་དགོངས་པ་བཞེས་སྟངས་ཤིག་ཡོང་གི་འདུག་བ། ཡང་སྤྱི་དོན་ནང་གསུངས་པ་ནང་བཞིན་བྱས་དགོངས་པ་རབ་གསལ་སྤྱི་དོན་གཉིས་གཅིག་པ་རེད། དབུ་མ་དགོངས་པ་རབ་གསལ་དང་དབུ་མའི་སྤྱི་དོན་གཉིས་གཅིག་པ་བྱས། ལྕགས་གོང་དམར་འབར་བའི་རེག་བྱ་ཡིན་ན་ཚ་བའི་རེག་བྱ་ཡིན་པས་ཁྱབ་ཀྱི་མ་རེད་ཟེར་ནས། འོ་དེ་ད་འདི་འདི་འདྲ་ཅིག་མིན་འགྲོ་བསམ་གི། ལྕགས་གོང་དམར་འབར་བའི་རེག་བྱ་བའི། ཁོའི་ནང་གསེས་ལ་ལབ་དགོས་རེད། ལྕགས་གོང་དམར་འབར་བ་དེ་གི་ནང་གསེས་ལ། དེའི་ཆ་ཤས་སུ་གྱུར་པའི་ལབ་ན་འགྲིག་རེད་བ། དེའི་ཆ་ཤས་སུ་གྱུར་པའི་རེག་བྱ་ལ། ད་གྲང་བའི་རེག་བྱ་ཅིག་ཡོད་པ་ཡིན་ན། ད་ག་རང་གི་རེད་བ། ལྕགས་གོང་དམར་འབར་བའི་རེག་བྱ་ལ་རེག་བྱ་དང་གྲང་བའི་རེག་བྱ་གཞི་མཐུན་བཞག་གཅིག་པུ་དེ་དེ་འདྲ་ཡིན་ས་མ་རེད། མཐའ་དཔྱོད་ནང་ལ་གསུང་སྟངས་དེ་བྱས་པ་ཡིན་ན། ལྕགས་གོང་དམར་འབར་བའི་རེག་བྱ་ཟེར་དུས་ལྕགས་གོང་དམར་འབར་བའི་ཆ་ཤས་སུ་གྱུར་པའི་རེད་བ། ལྕགས་གོང་དམར་འབར་བའི་ད་དེ་གི་ལྕགས་གོང་དམར་འབར་བའི་ཚོགས་པ་ཡོད་རེད་བ། ཁོ་རྡུལ་རྫས་བརྒྱད་འདུས་གོང་བུ་ཡིན་སོང་དེའི་ནང་ལོགས་ཀྱི་ད་རེག་བྱ་ཡིན་སོང་ན། ཚ་བའི་རེག་བྱ་ཡིན་དགོས་དེ་ཡིན་ས་མ་རེད། ལྕགས་གོང་དམར་འབར་བ་ཁོ་རང་ཆ་ཅན་ཁོ་རང་སྤྱི་ཙམ་པ་དེ་ལ་བསམ་བློ་བཏང་དེ་ཡིན་ས་རེད། ལྕགས་གོང་དམར་འབར་བའི་རེག་བྱ་ཡིན་ན་ཚ་བའི་རེག་བྱ་ཡིན་དགོས་ཟེར་དུས་དེའི་ཆ་ཤས་ལ་གྲང་བའི་རེག་བྱ་ཡོད་རེད། དེ་ཡིན་ནའི་ལྕགས་གོང་དམར་འབར་བའི་རེག་བྱ་ཡིན་ན་ཚ་བའི་རེག་བྱ་ཡིན་དགོས་ཟེར་དུས་ཁོ་སྤྱི་ཙམ་པ་ཁོ་རང་བསམ་བློ་བཏང་དེ་དེ་འདྲ་ཞིག་དེ་བྱས་ནས་ད་ག་འདྲ་གཉིས་ཀ་ཚིག་བྱས་ན་ཁ་ཁ་རེ་ཞིག་འདུག་བ། དོན་དག་ལ་འགལ་འདུ་མེད་པ་རེ་ཞིག་མཐོང་གི་འདུག་ག་འདྲ་བྱས་ན་གང་འདྲ་བྱས་ན་འགྲིག་ས་རེད། ད་གཅིག་བྱས་ན་གཅིག་བྱས་ན་འགྲིག་གི་མི་འདུག་བ། གཅིག་ལབ་པ་ཡིན་ན་ཚིག་ཟིན་བྱས་པ་ཡིན་ན་མཐའ་དཔྱོད་ནང་བཞིན་བྱས་འགྲོ་ན་འགྲིག་གི་ཡོད་རེད། བྱས་པ་ཡིན་ན་ཨ་ནི་ཚིག་ཟིན་སྤྱི་དོན་ནང་བཞིན་བྱས་ཚིག་ཟིན་བྱས་འགྲོ་ཡ་མི་འདུག་བ། སྤྱི་དོན་དང་དགོངས་པ་རབ་གསལ་ཚིག་དོན་ཚིག་ཟིན་ནང་བཞིན་བྱས་ཕྱིན་པ་ཡིན་ན་མཐའ་དཔྱོད་ཀྱི་ཚིག་ཟིན་ནང་བཞིན་འགྲོ་ཡ་མི་འདུག་དོན་དག་ལ་ཁྱད་པར་མི་འདུག་ཟེར་བ་རེད་ད། དོན་དག་ལ་ད་བསམ་བློ་བཏང་ས་གཉིས་ཀ་འདུག་བ། ལྕགས་གོང་དམར་འབར་བའི་རེག་བྱ་གི་ཆ་ཤས་ལ་མར་བརྩིས་པ་ཡིན་ན། གྲང་བའི་རེག་བྱ་ཡོད་སོང་ན་དེ་ཙམ་གྱིས་ལྕགས་གོང་དམར་འབར་བའི་རེག་བྱ་གྲང་བའི་རེག་བྱ་གི་གཞི་མཐུན་ཡོད་ལབ་ན་བསམ་བློ་བཏང་ས་ཞིག་འདུག་བ། ད་དེ་འགྲིག་གི་མ་རེད། དེ་ཙམ་གྱིས་འགྲིག་གི་མ་རེད། ལྕགས་གོང་དམར་འབར་བའི་རེག་བྱ་ཟེར་དེ་ལ་ཁོའི་ནང་གསེས་ཀྱི་ཆ་ཤས་ལ་གྲང་བའི་རེག་བྱ་ཡོད་པ་དེ་ཙམ་གྱིས་ཆོག་གི་མ་རེད། ལྕགས་གོང་དམར་འབར་བའི་རེག་བྱ་ཟེར་དེ་ཁོ་ཆ་ཅན་ཁོ་རང་གི་རེག་བྱ་མ་གཏོགས་ཁྱེད་གོ་ཡ་ཡོད་མ་རེད་ལབ་པ་ཡིན་ན་ཚ་བའི་རེག་བྱ་མ་གཏོགས་ཁྱེད་སླེབས་ཀྱི་མི་འདུག་བ། དེ་འདྲ་རེ་ཞིག་ཁྱད་པར་མེད་འགྲོ་བསམ་གི། ད་ལྟ་དབུ་མའི་མཐའ་དཔྱོད་མ་མཐའ་དེ་ལ་ཡ་ད་ལྟ་འདི་རྩོད་སྤང་བཞག་ཡོང་དུས་ཙམ་པ། ཨ་ནི་རང་རྒྱུ་ལྕགས་གོང་དམར་འབར་བའི་རེག་བྱ་ལས་བྱུང་བ་ལ་དགོངས་པའི་ཕྱིར། ད་འདི་རེད། སྐད་ཆ་ ཆ་ཤས་བརྗོད་པའི་གྲང་བའི་རེག་བྱ་དང་སྐད་ཆ་བཤད་ཡ་འདི་རང་རྒྱུ་ལྕགས་གོང་དམར་འབར་བའི་ཨ་ནི་དམར་འབར་བ་ལས་བྱུང་བའི་གྲང་བའི་རེག་བྱ་དེ་ལ་བཞག་དགོས་རེད་ཟེར་ནས་ད་པཎ་ཆེན་དགོངས་པ་མཐར་ཐུག་དེ་ལན་བཞག་དེ། ད་གིན་དེ་རྒན་ཕུན་ཚོགས་རང་གིས་ ལྕགས་གོང་དམར་པོའི་རེག་བྱ་དེ་ལ་གྲང་བའི་རེག་བྱ་ཅིག་ཡོད་གསུངས་རེད་བ། ཚ་བའི་ལྕགས་གོང་དམར་པོའི་རེག་བྱ་ལ་གྲང་བའི་རེག་བྱ་མེད་གསུངས་རེད་བ། རེད་རེད། ལྕགས་གོང་དམར་པོའི་རེག་བྱ་ལ་གྲང་བའི་རེག་བྱ་ག་འདྲས་བཞག་གི་ཡིན། ལྕགས་གོང་དམར་པོ་ཟེར་ད་ལྟ་མཁས་གྲུབ་ཀྱིས་གསུངས་པ་དེ། ད་རིག་སྔགས་བཟླས་པའི་ཆུས་ལག་པ་བཀྲུས་པའི་རྐྱེན་གྱིས་ལྕགས་གོང་ལ་རེག་པ་དེའི་ཚེ་གྲང་བའི་རེག་བྱ་ཅིག་མྱོང་གི་རེད། དེ་ཡིན་པའི་ཆ་ནས་ལྕགས་གོང་དམར་པོའི་རེག་བྱ་ལ་གྲང་བའི་རེག་བྱ་ཅིག་འདུག་དེ་གསུང་གི་ཡོད་རེད། ལྕགས་གོང་དམར་པོ་ཟེར་དུས་ལྕགས་གོང་ཕ་གི་སྤྱི་ཙམ་པ་དེ་བྱས། ད་དེ་ལ་གང་ཟག་གཉིས་ཀྱིས་རེག་པ་ཡིན་ན་རེག་ས་དེ་ཕ་གི་སྤྱི་ཙམ་པ་དེ་ལྕགས་གོང་བྱས་ཡོད་རེད་བ། ལྕགས་གོང་དེ་ཨ་འདི་མེ་ལ་སྐྲག་ཚར་མཁན་དེ། འོ་དེ་ཁ་དོག་དམར་པོ་དེ་དེ་ངན་དེ། ལྕགས་མེ་ལ་སྐྲག་ནས་ཁ་དོག་དམར་པོ་དེ་ངན་དམར་དེ་ངན་དེ་དེ་ངན་དེ་ལ་གང་ཟག་གཉིས་ཀྱིས་རེག་པ་ཡིན་ན་གཅིག་ལ་ཚ་གི་ཡོད་རེད། གཅིག་ལ་ཚ་གི་ཡོད་མ་རེད་བ། ཨ་ནི། ཡིན་ཙང་དེ་ག་ལྕགས་གོང་དམར། དེ་ལྕགས་གོང་དམར་པོ་དང་དེ་གི་རེག་བྱ་དེ་ལ་ཚ་ངེས་ཀྱི་གང་ཟག་གི་རེག་བྱ་བྱས་ཡོད་རེད། མ་ཚ་ངེས་གང་ཟག་གི་རེག་བྱ་བྱས་ཡོད་རེད། དེ་ཙང་ལྕགས་གོང་དམར་པོའི་རེག་བྱ་དེ་ལ་ཚ་གྲང་གཉིས་ཡོད་པ་ནང་བཞིན། ཚ་བའི་ལྕགས་གོང་དམར་པོའི་རེག་བྱ་དེ་ཡོད་མ་རེད། ཚ་བའི་ཚ་ཟེར་དུས་གང་ཟག་ཚ་ངེས་དེ་ཡིན་རེད་བ། ཚ་ངེས་དེ་རེག་བྱ་དེ་ལ། ཚ་བའི་ལྕགས་གོང་དམར་པོའི་རེག་བྱ་དེ་ལ་རིག་སྔགས་བཟླས་པའི་ཆུས་ལག་པ་བཀྲུས་པའི་རྐྱེན་གྱིས་དེ་ལྟ་བུའི་ཨ་ནི་གང་ཟག་ད་ཚ་ཡ་དེ་མི་ངན་ཆགས་རེད་ཡ། དེའི་ལག་པ་ཐུག་པ་དེ་ཚེ་ཚ་གི་རེད། ཚ་གི་མ་རེད། དེ་མ་ཚ་ངེས་དེ་ཆགས་ཚར། དེ་ཚ་བའི་ལྕགས་གོང་དམར་པོའི་རེག་མ་རེད་མ། ཚ་བའི་ལྕགས་གོང་དམར་པོ་མ་རེད་མ་རེད། ཚ་བའི་དམར་པོ་ལྕགས་གོང་མ་ཡིན་པ་ཆགས་ཚར་གོ། ཚ་བའི་ལྕགས་གོང་དམར་པོ་མ་ཡིན་པ། མ་ཡིན་པ་ག་འདྲ་ཆགས་འགྲོ། རེད་ཟེར། ཚ་བའི་དམར་པོ་ལྕགས་གོང་དམར་པོ་ཟེར་དུས་ཙམ་པ་རེག་དུས་ཙམ་པ་ཚ་པོ་ཆགས་འགྲོ་མཁན་དེ་ལ་ཚ་བའི་དམར་པོ་ལྕགས་གོང་བ་ཟེར། རེག་དུས་གྲང་སིལ་སིལ་ཡིན་མཁན་དེ་གྲང་བའི་ལྕགས་གོང་དམར་པོ་བ་ཟེར། ཨ་ཡ་དགེ་བཤེས་ལགས་ཁྱད་མཚར་ཞིག་གསུངས་སོང་ཨ། རེད་ཟེར་གན་དེ། ལྕགས་གོང་དམར་པོ་བ་ཆོས་ཅན། ཚ་བའི་ལྕགས་གོང་དམར་པོ་བ་མ་ཡིན་པར་ཐལ་ཟེར་ན་འདོད་ལབ་ཀྱི་རེད་བ་ད། ལ། ལྕགས་གོང་དམར་པོ་ཁོ་རང་ཚ་བའི་ལྕགས་གོང་དམར་པོ་དང་མ་ཡིན་པར་ཐལ་ཟེར་ན་འདོད་ཟེར་ལབ་དགོས་བྱས་ཚར། འོ་དེ་འདོད་ཟེར་བ། རེད་འོ་དེ་རེད་དེ་རེད། ལབ་ན་འགྲིག་གི་བ་རེད། དེ་རེད་དེ་རེད་གན་དེ། ལྕགས་གོང་དམར་པོའི་རེག་བྱ་ལ་ཚ་བའི་ལྕགས་གོང་དམར་པོའི་རེག་བྱ་ཡིན་པ་མ་ཁྱབ་ཟེར་བ་རེད་པས། མ་རེད་མ། ག་རེ། རེད་པས། ག་རེ། ལྕགས་གོང་དམར་པོའི་རེག་བྱ་ལ་ཚ་བའི་ལྕགས་གོང་དམར་པོའི་རེག་བྱ་ཡིན་པ་མ་ཁྱབ། མ་ཁྱབ་རེད། ལྕགས་གོང་དམར་པོའི་རེག་བྱ་ཡིན་ནི་ཚ་བའི་ལྕགས་གོང་དམར་པོའི་རེག་བྱ་ཡིན་དགོས་པའི་ཕྱིར་ཏེ། མ་རེད་མ་རེད། ད་ཚ་བའི་དམར་པོ་ལྕགས་གོང་དམར་པོའི་རེག་བྱ་ཡིན་ན་ཚ་བའི་རེག་བྱ་ཡིན་དགོས་པའི་ཕྱིར། ཡ་ཡ་དེ་དེ་ཐག་ཆོད་དེ། ལྕགས་གོང་དམར་པོ་འདི་ལ་ཡོད་མ་རེད། ད་འདི་འོག་ལ་རྒན་པ་ཚོ་འདྲ། སྤྱིར་ན་ལྕགས་གོང་ཚ་བའི་ལྕགས་གོང་དམར་པོ་དེ་ལ་ཡོད་རེད། ཡིན་ན་ངས་ད་ཉི་མའི་འོད་ཟེར་གྱི་རེག་བྱ་དང་ཚ་བའི་ཉི་མའི་འོད་ཟེར་གྱི་རེག་བྱ་ཁྱད་པར་ཡོད་ད་བཏང་རེད། ཤེས་བྱ་ཆོས་ཅན། ལུས་ཤེས་དེའི་ལྕགས་གོང་དེའི་ཚ་བའི་རེག་བྱ་མྱོང་བར་ཐལ། དམ་བཅའ་གང་ཞིག་དེའི་རེག་བྱ་དང་ཟེར། ཚ་བའི་ལྕགས་གོང་། དེའི་རེག་བྱ་དང་དེའི་ཚ་བའི་རེག་བྱ་གཉིས་དོན་གཅིག་པའི་ཕྱིར། དེ་ལྟར་ཅུང་ཟད་ཀྱིས་ཞུ། ཚ་བའི་དམར་གོང་མེད་མེད། དེའི་ཚ་བའི་རེག་བྱ་ཟེར་བ། ཚ་བའི་ལྕགས་གོང་དམར་པོ་ད་ལྟ་དེའི་རེག་བྱ། ལྕགས་གོང་དམར་པོའི་རེག་བྱ་དང་ཟེར། འདི་ལབ་རྒྱུ་ཡོད་མ་རེད་ཟེར། མ་རེད། ཚ་བའི་ལྕགས་གོང་དམར་པོའི་རེག་བྱ་དང་། རྒན། འདི་འདྲ་བཤད་ཀྱི་ཡིན་ན་རྒན། ཉི་མའི་འོད་ཟེར་གྱི་རེག་བྱ་དང་ཚ་བའི་ཉི་མའི་འོད་ཟེར་རེག་བྱ་ཁྱད་པར་ཡོད་རེད། ཡོད་རེད་ཡོད་རེད། དེ་ཡིན་ན་པཎ་ཆེན་གྱི་དེ་འོག་ད་ག་རང་ལ་ཉི་མའི་འོད་ཟེར་གྱི་རེག་བྱ་ཡིན་ན་ཚ་བའི་རེག་བྱ་ཡིན་དགོས་པའི་ཕྱིར་ཏེ། ཉི་མའི་འོད་ཟེར་རེག་བྱ་ཡིན་ན་ཚ་བའི་རེག་བྱ་ཡིན་དགོས་པའི་ཕྱིར། ཚ་བའི་ཉི་མའི་འོད་ཟེར་རེག་བྱ་ཡིན་ན་ཚ་བའི་རེག་བྱ་ཡིན་དགོས་པའི་ཕྱིར་ཏེ། མ་རེད། རྒན་ཕན་ཚུན་ལ་ག་འདི་ལ་ 329། 329། ང་འོག་མ་དེ་ཁས་ལེན་གྱི། ང་འོག་མ་དེ་ཁས་ལེན་གྱི། ལྕགས་གོང་དམར་པོའི་རེག་བྱ་ལག་པ་ཁྱེར་ཡག་ཤུགས་ལེབ་ལེབ་དེ་བཀྱག་དེ་ངས་དེ་ཁོ་རང་བཀྱག་དེ་རེད་དེ། བྱ་བ་དེ་ཟིག་གོ། ལྕགས་གོང་དམར་པོའི་རེག་བྱ་དེ་ལ་ཚ་བའི་རེག་བྱ་གཅིག་དང་གྲང་བའི་རེག་བྱ་གཉིས་ཡོད་ཨ། ཨོ་ཡོད་དེ་ཡོད། ལྕགས་གོང་དམར་པོའི་རེག་བྱ་དེ་ལ། ཨོ་དེ་ཡོད་ལབ་དགོས་རེད། བྱས་ན་ད་ལྕགས་གོང་དམར་པོའི་རེག་བྱ་དེ་ལ་ལྕགས་གོང་དམར་པོ་ཟེར་བ་དེ་མེ་ལྕགས་ངོ་བོ་གཅིག་ཏུ་སོང་བ་དེའི་ཚེ་ན་བཞག་དགོས་རེད། ལྕགས་གོང་དམར་པོ་ཟེར་ང་ཚོ་གང་ག་ལོག་ལྟ་ངེས་ཏེ། ལྕགས་གོང་དམར་པོ་བ་ཟེར་བ་དེ། རིག་སྔགས་མཁན་གྱིས་ལྟ་དུས་ཡ་ཕ་གི་དམར་འབར་བ་ཡོད། ལྕགས་གོང་དམར་པོ་བ་དང་ལྕགས་གོང་གཉིས་ཁྱད་པར་མེད་ཨ། ལྟ་དུས་དམར་འབར་བ་ཡོད། མ་རེད་མ་རེད། ལྕགས་གོང་དམར་པོ་བ་དང་ལྕགས་གོང་གཉིས་ཁྱད་པར་མེད་ཨ། ད་ཚིག་ཚིག་བྱང་ཆུབ་ངང་བསྟན་ཞུ་བ་ད། རྡོག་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 ཞུ་གིན་ད་ད་འདི་སྤྱན་དྲངས་ཅི་ཆོག་ཆོག་ཅི་མི་འདུག་རེད་བ། ད་ལྟ་དཔྱོད་ལྡན་གཉིས་ཀྱི་མུན་སེལ་རྒན་པད་མ་རྒྱལ་མཚན་རིན་པོ་ཆེ་གིས་དཔེ་ཞིབ་པོ་བཞག་གནང་ཡོད་རེད། གོང་མ་བཀའ་འགྱུར་བ་རྗེ་བཙུན་བློ་བཟང་དོན་ལྡན་རིན་པོ་ཆེ་གིས་བཀའ་འགྱུར་ལུང་གནང་བའི་སྐབས་དཔེ་བརྒྱ་ཕྲག་མང་པོ་ཡོད་པའི་སྐད་ཆ་རེད། མི་གཅིག་འདི་བཀའ་འགྱུར་ལུང་རྙེད་སར་སླེབས་འོང་དུས་བཀའ་འགྱུར་པོ་ཏི་འདི་ཤ་ཁོག་པ་མཐོང་གི་ཡོད་རེད་ཁོ་གིས་རྣམ་པ་ཐམས་ཅད། འོ་འདི་རེད། ཆུ་འབབ་ཀླུང་ལ་ཡི་དྭགས་ནང་ལོགས་ཡང་ཞེས་པའི་སྐབས་ནས་བསྟན་ངས་ལྟ་བྱ་ཐུན་མོང་བ་དེ་ལ་ལྷ་མི་ཡི་དྭགས་ཨ་ནི་ཆུ་རང་ག་བ་ཕོར་ཚེ་གཅིག་ཅིག་ཅར་དུ་བལྟས་པའི་ཚེ་ན་ཨ་ནི་བོད་ཀྱི་རང་རང་གི་ལག་ཏུ་སོང་བས་ན་རྣམ་པ་ཐམས་ཅད་དུ་སྣང་། ཨ་ནི་བདུད་རྩི་ཆུ་རང་ག་བ་ཡིན་ཏེ། ཡི་དྭགས་ཀྱིས་རང་གི་ལས་ངན་གྱི་སྟོབས་ཀྱིས་ཨ་ནི་རྣམ་པ་ཐམས་ཅད་དུ་ཁྲག་དེ་ཁོ་རང་ལོངས་སྤྱོད་ཀྱི་ཡོད་རེད། ལྷ་གིས་ཨ་ནི་བོད་ཀྱི་བདུད་རྩི་བཟང་པོ་བྱ་དེ་ཁོ་ལས་བཟང་པོ་གི་སྟོབས་ཀྱིས་རེད། དེ་ཚོ་བསམ་བློ་བཏང་ནས་ཨ་ནི་བྱས་ན་ཡག་མེད་འགྲོ། རིའི་རྒྱལ་པོ་རི་རབ་འདི་མངོན་པ་ནས་བཤད་པའི་གདུལ་བྱ་གི་སྒྲུབ་གཞི་གནང་གི་ཡོད་རེད། དུས་འཁོར་གྱི་གདུལ་བྱ་གི་དེ་ལ་དུམ་བུ་གནང་གི་ཡོད་རེད། ཨ་ནི་སྒྲུབ་གཞི་དང་དུམ་བུ་འགལ་གི་རེད་བ། འགལ་གི་རེད་བ། ཨ་ནི་ཆུ་བོ་གངྒཱ་ལ་ཡི་དྭགས་དེ་ཚོ་ཕར་ཚུར་འགྲོ་བའི་སྐྱེ་བའི་སྐབས་དེ་ལ་རྣམ་པ་ཐམས་ཅད་བྱེ་མ་རེད། སྟོང་པ་རེད། ཡོད་མ་རེད་ཆུ་གས། དགུན་གྱི་དུས་སུ་ཉི་མ་དང་ཟླ་བའི་འོད་ཟེར་ཕོག་འོང་དུས་ཁོ་ཚོ་ལ་ཨ་ནི་བོད་ཀྱི་ཚ་པོ་སླེབས་ཡོང་གི་ཡོད་རེད། སོས་ཀའི་དུས་སུ་ཡང་དྲང་པོ་ཆོ་པོ་ཆོ་ཏག་ཏག་ལུས་དགོས། ཁོ་ལས་རང་རང་གི་ལས་ངན་གྱི་སྟོབས་ཀྱིས་ དེ་དམིགས་པ་དེ་ཨ་ནི་བྱས་ན་ལས་བཟང་ངན་གསལ་ལ་ཏོག་ཙམ་འབད་རྩོལ་ཡོང་ས་རེད་པ། འདི་ཏན་ཏན་ཡོང་ས། རང་རང་གི་ཕོ་ཚོད་གང་པོ་དེ་ལ་རང་རང་གི་ཆ་ཤས་སུ་གྱུར་པའི་སྣག་ཁྲ་ཡོད། ཆུ་ཡོད། འོ་དེ་ནི་གཅིག་གི་མཐའ་མའི་མཐའ་དོན་འདི་ལ་སྡོམ་འདི་གནང་གནང་འདུག་བ། པཎ་ཆེན་རིན་པོ་ཆེ་གིས། ཁྱོད་ཀྱི་ཕོ་ཚོད་ལོངས་པ་དེ་མེད། རང་རང་གི་ཆ་ཤས་སུ་གྱུར་པའི་གི་ཨ་ནི་ཆུ་རང་གང་ག་ཡོད་རེད། ཡིན་པ་ད་མཐའ་དོན་འདི་ལ་ལོངས་སྤྱོད་པའི་གི་ཚེ་ན་རྣམ་པ་ཐམས་ཅད་ལ་སྣག་ཁྲ་དུ་གྱུར་བ་དང་བདུད་རྩི་དུ་གྱུར་བ་དང་ཆུ་རང་ག་བ་གྱུར་བ་དེ་རང་རང་གི་ལས་བཟང་ངན་གྱི་སྟོབས་ཀྱིས་རེད་ཟེར་གཅིག་རེད། ཇོ་བོ་རྗེ་བོད་གངས་ཅན་ན་ཇོ་བོ་རྗེ་མཇལ་ཁ་སླེབས་འོང་དུས་སྐུ་འདྲ་མ་མཇལ་བ་ཅིག་ཤ་ཁོག་པ་དེ་དངོས་གནས་ཚུལ་རེད་བསྡད་འདུག་ཨ། ཨ་ནི་རྗེ་བཙུན་བྱམས་པ་མགོན་པོ་ཁྱི་ཕྲུག་དམར་པོ་དེ་ཟེར་ཡ་དེ་དངོས་གནས་ཚུལ་རྗེ་བཙུན་བྱམས་པ་མགོན་པོ་རེད་བསྡད་འདུག་ཨ། འཕགས་པ་ཐོགས་མེད་ཀྱིས་ཁྱོད་ལས་མ་དག་རེད། ཁྱོད་ཡིད་མི་ཆེས་ན་ང་ལ་དོན་དུ་ཁྲིད་འགྲོ་ད་ཟེར་དུས། ཨ་མ་རྒན་གོག་དེ་གིས་ཨ་ནི་ཁྱོད་རང་གི་ཁྱི་རྐང་པ་གཅིག་འདུག་མ་གཏོགས་གལ་མི་འདུག་ཁྱོད་སྨྱོན་ཤག་རྗེ་བཙུན་བྱམས་པ་མགོན་པོ་སྤྲུལ་ནས་ཁྱོད་མ་ཉན་ནི་ད་ཁྱོད་སྨྱོན་པ་ཆགས་འགྲོ་ཁྱོད་གང་ག་ཁ་བཏང་བསྡད་ཀྱི་འདུག་ཨ། འོ་དེ་ཚོ་བྱས་ནས་མེད་ནོ་རང་རང་དེ་ཡིན་ལབ་ན་འགྲིག་གི་ཡོད་རེད་བ། མ་གཏོགས་ཕུན་ཚོགས་རང་ག་བ་གི་ཨ་ནི་མི་ལྕགས་སྒོ་དམར་བ་དེ་ལྕགས་སྒོ་མ་ཡིན་ཟེར་ནས་འདི་དང་མེ་དང་ངོ་གཅིག་པའི་བྱེད་ཟེར་གི་ཡོད་རེད། ངོ་སོ་སོ་གས་ཡོད་མ་རེད། ཨ་ནི་འདི་ཡང་ཡིན་པ་མེད་ཅེས་ཀྱི་དེ་དང་མེ་རེག་བྱ་གཉིས་པོ་དེ་དོན་གཅིག་པའི་ཕྱིར་པཎ་ཆེན་རིན་པོ་ཆེས་གསུངས་གནང་ཡོད་རེད། རྡོག་རྡོག་དེ་ནི་འདྲ་མིན་འགྲོ། ད་ད་ལྟ་འདི། ད་ལྟ་འདི་ཞིག་ཞུས་ན་བསམ་སོང་ང་། ཨོ་ད་དགོངས་དག་ཨང་། ད་ལྟ་སྤྱིར་བཏང་ད་གིན་ལམ་སུ་ཞུས་ཞུས་ཡིན་ཏེ་འདི་གསལ་པོ་རབ་ཅིག་བྱས་ན་བསམ་གི། 159་དེ་ལ་ཨ་ལས་འདི་རེད་བ། དབུ་མའི་སྤྱི་དོན་བྱས་པ་ཡིན་ན་འདི་གསུང་གི་འདུག་བ། ལྕགས་གོང་དམར་འབར་བ་ལ་རེག་ཀྱང་མི་ཚིག་པའི་རིག་སྔགས་བཟླས་པའི་ཆུས་ལག་པ་བཀྲུས་པའི་གང་ཟག་གི་ལུས་ཤེས་ཀྱི་ལྕགས་གོང་དམར་འབར་བའི་རེག་བྱའི་ཆ་ཤས་སུ་གྱུར་པ། ཆ་ཤས་ཟེར་ཏེ་ཚིག་དེ་དཔེ་གསལ་པོ་ཡོད་རེད་པཎ་ཆེན་གྱིས། ལྕགས་གོང་དམར་འབར་བའི་རེག་བྱའི་ཆ་ཤས་སུ་གྱུར་པའི་གྲང་བའི་རེག་བྱ་ཅན། དེ་དཔེ་གལ་ཆེན་པོ་རེད། སྤྱི་དོན་དུ་དཔེ་གལ་ཆེན་པོ་རེད་བ། དེ་ལྟ་བུའི་རིག་སྔགས་ཟློས་པ་དང་བྲལ་བའི་གང་ཟག་གི་ལུས་ལྕགས་གོང་དམར་འབར་བའི་རེག་བྱའི་ཆ་ཤས་སུ་གྱུར་པའི་ཚ་བའི་རེག་བྱ་ཅན་ཞེས་གསུངས་པ་རེད། ད་རྗེ་རིན་པོ་ཆེ་དབུ་མ་དགོངས་པ་རབ་གསལ་ནང་དཔེ་གསལ་པོ་ཡོད་རེད་བ། རེག་བྱ་གཉིས་པོ་གཅིག་ལྕགས་གོང་གཅིག་པོ་རེག་བྱ་བྱ་དགོས་ཟེར་དཔེ་དཔྱད་པ་ཞིབ་མོ་མཛད་པའི་གསུང་རེད་བ། དེ་དཔེ་གལ་ཆེན་པོ་རེད་བསམ་གི། ངས་དེ་ཁས་ལེན་དགོས་རེད། ད་ཡིན་ནའི་མཐའ་དཔྱོད་ནང་ལ་གསུངས་པ་དེ་དང་ཚིག་ཟིན་བྱས་ན་མི་མཐུན་པ་ཡོང་གི་འདུག་སྟེ་དོན་ལ་འགལ་འདུ་རབ་ཅིག་གས་མཐོང་གི་ཡོད་མ་རེད། མཐའ་དཔྱོད་ལ་གསུངས་པ་དེ་ག་རེ་ཟེར་ན། ལྕགས་གོང་དམར་འབར་བའི་རེག་བྱ་ཟེར་ཏེ། ཆ་ཅན་ཁོ་རང་གི་རེག་བྱ་དེ་མ་གཏོགས་དེ་ཆ་ཤས་ཀྱི་རེག་བྱ་ལ་བརྩི་གི་ཡོད་མ་རེད་ཟེར་བ་རེད། དེ་བསམ་བློ་བཏང་ས་ཅིག་ཡོད་རེད། ལྕགས་གོང་དམར་འབར་བའི་རེག་བྱ་ཟེར་དུས་ལྕགས་གོང་དམར་འབར་བའི་ཨ་ནི་ག་རེ་ཟེར་དགོས་རེད། ལྕགས་གོང་དམར་འབར་བའི་རེག་བྱ་ཟེར་དུས་ལྕགས་གོང་དམར་འབར་བའི་རེག་བྱ་གི་ཆ་ཤས་ཚང་མ་ལ་མ་བརྩིས་པ་བྱས། ལྕགས་གོང་དམར་འབར་བ་ཆ་ཅན་ཁོ་རང་རང་གི་ཨ་ནི་རེག་བྱ་སྤྱི་ཙམ་པ་ཞོག་ར། འོ་དེ་ལ་བསམ་བཏང་དགོས་རེད་བ། འདི་བྱས་པ་ཡིན་ན་མཐའ་དཔྱོད་ནང་བཞིན་བྱས། ལྕགས་གོང་དམར་འབར་བའི་རེག་བྱ་ནི་ཚ་བའི་རེག་བྱ་ཡིན་པས་མ་ཁྱབ་པ་གང་ཡང་ཡོད་མ་རེད། ད་ལྕགས་གོང་དམར་འབར་བའི་རེག་བྱའི་ཆ་ཤས་སུ་གྱུར་པའི་རེག་བྱ་ཚང་མ་ལ་ལྕགས་གོང་དམར་འབར་བའི་རེག་བྱ་ཡིན་པ་བརྩིས་པ་ཡིན་ན། ཨ་ནི་སྤྱི་དོན་དང་དགོངས་པ་རབ་གསལ་མཐུན་འགྲོ་གི་ཡོད་རེད། དེ་བསམ་བློ་བཏང་སྟངས་ཁྱད་པར་རེད་བསམ་གི། ངས་དེ་ཚིག་དེ་ག་པར་བེད་སྤྱོད་བཏང་ནའི་འགྲིག་གི་འདུག་གང་ལྟར་ལྕགས་གོང་དམར་འབར་བའི་རེག་བྱ་ཟེར་དེ་ལ་སྤྱི་དོན་ནང་གསུངས་པ་ནང་བཞིན་བྱས་ནས་འགྲོ་བཞག་ནས་རིགས་པའི་འགྲོས་དང་མཐུན་པ། མཐའ་དཔྱོད་ནང་བཞིན་འགྲོ་ནས་རིགས་པའི་འགྲོས་དང་མཐུན་པ་གང་འདི་བྱས་ཀྱི་རེད་བསམ་མ་གཏོགས། དེ་དོན་དག་ལ་འགལ་འདུ་ཡོད་པ་མཐོང་གི་མི་འདུག་ཚིག་ཟིན་མི་མཐུན་པ་རེད་ཏན་ཏན། ཡིན་ནའི་དེ། ལུང་དེའི་ལུང་དོན་དེ་འོ་ན་རྣམ་བཤད་ཀྱི་ལུང་སྔ་ཕྱིའི་དོན་གང་ཞེ་ན་མཐའ་དཔྱོད་ནང་ལ། ལུང་སྔ་མའི་དོན་དགུན་དུས་ཀྱི་འོད་ཀྱིས་ཉི་མའི་འོད་ཀྱིས་ཡི་དྭགས་ཡུལ་དུ་གྲང་བའི་རྣམ་པར་གྱུར་པའི་རེག་བྱ་དེ་རང་བྱུང་ཉི་འོད་ལས་བྱུང་བའི་རེག་བྱ་ཡིན་པ་ལ་དགོངས། ལུང་ཕྱི་མའི་དོན་མེས་བསྲེགས་པའི་ལྕགས་གོང་དམར་བའི་རེག་བྱ་མི་བསྲེགས་ལུས་ཆོས་ཉིད། མྱོང་བའི་ལྕགས་གོང་རང་མཚན་པའི་རེག་བྱ་རང་རྒྱུ་ལྕགས་གོང་དམར་བའི་རེག་བྱ་ལས་བྱུང་དགོངས་པའི་ཕྱིར་ཟེར་ཏེ། དགོངས་པ་གཅིག་ཆགས་ཀྱི་ཡོད་རེད། དེ་ཡིན་ན་དགོངས་པ་ལྟེ་བ་དེ། དེ་དགོངས་པ་གཅིག་དེ་རེད། པཎ་ཆེན་བསོད་ནམས་གྲགས་པའི་མཐའ་དཔྱོད་ནང་གསུངས་པ་རེད་བ། དགོངས་པ་ལྟེ་བ་དེ་སྤྱི་དོན་ནང་ཡོད་དེ་རེད་དོ་བ། སྤྱི་དོན་ནང་གསུངས་བཞག་པ་དེ། དགོངས་པ་ལྟེ་བ་དེ། ལྕགས་གོང་དམར་འབར་བ་ལ་རེག་མི་ཚིག་པའི་རིག་སྔགས་བཟླས་པའི་ཆུས་ལག་པ་བཀྲུས་པའི་གང་ཟག་གི་ལུས་ཤེས། རེག་བྱ་ཆ་ཤས་སུ་གྱུར་པའི་གྲང་བའི་རེག་བྱ་ཅན་ཟེར་དོ། ད་ག་རང་གི། དེ་ཆ་ཤས་སུ་གྱུར་པའི་རེག་བྱ་ཡིན་པ་ད་ག་རང་གི་ལྕགས་གོང་དམར་འབར་བའི་རེག་བྱ་ཡིན་པ་གོ་ཆོད་པ་ཡིན་ན། ཉི་མའི་འོད་ཀྱི་རེག་བྱ་ཡིན་ངེས་ཀྱི་གྲང་བའི་རེག་བྱ་སླེབས་ཀྱི་ཡོད་རེད་ད། ད་ཉི་མའི་འོད་ཀྱི་རེག་བྱ་ཆ་ཤས་སུ་གྱུར་པའི་གྲང་བའི་རེག་བྱ་ཡིན་ཀྱང་། ཡིན་ན། ཡིན་པ་ཙམ་གྱིས་ཉི་མའི་འོད་ཀྱི་རེག་བྱ་ཡིན་པ་གོ་མ་ཆོད་པའི་དབང་དུ་བྱས་ནས་བྱེད་སྟངས་ཡོད་རེད། དེ་བྱས་པ་ཡིན་ན་མཐའ་དཔྱོད་ནང་བཞིན་ཆགས་ཀྱི་ཡོད་རེད་ཅེས། འོ་འདུག་བྱས་ན་འདི་འགལ་འདུ་ཡོད་མ་རེད། ད་གང་འདི་བྱས་ན་འགྲིག་གི་རེད་ཟེར་ངས་འདི་ཞུ་གི་ཡོད། ད་ད་ལྟ། ཨ་ནི་འདི་དྲི་བ་གི་ལན་དེ་ད་མཁན་རིན་པོ་ཆེས་གསལ་པོ་ཞེ་པོ་ཅིག་གསུངས་ཚར་སོང་། ད་དེ་ད་ག་རང་རེད་འདུག་བ། ཁོ་དྲི་བ་དང་པོའི་ལན་དེ། ཁོ་སྤྱི་དོན་དང་རྗེ་ཙོང་ཁ་པ་ཆེན་པོའི་དགོངས་པ་རབ་གསལ་གཉིས་གཅིག་པ་འདྲ་པོ་ཅིག་རེད་འདུག་བ། མཐའ་དཔྱོད་ཀྱི་ད་དེ་ཞིབ་ཆ་ཕྱེ་ཡོང་དུས་ག་ལ། ཨ་ནི་ད་གིན་དཔེར་ན། ཟླ་འོད་ལ་ལྟ་བ་དེའི་ཚེ་ཚ་གྲང་གཉིས་ཀྱི་རེག་བྱ་དེ་ཟླ་འོད་ཀྱི་རེག་བྱ་ལས་བྱུང་བའི་རེག་བྱ་རེད་ཟེར་ཡ་དང་། ཨ་ནི་ཉི་གེ་ལ་ལྟ་བ་དེའི། མ་རེད། ལྕགས་གོང་ལ་རེག་པ་དེའི་ཚེ་ཚ་གྲང་གཉིས་པོ་དེ་ལྕགས་གོང་ལས་བྱུང་བའི་རེག་བྱ་རེད་མ་གཏོགས། ད་མཐའ་དཔྱོད་ཁོ་རང་ནས་གསུངས་དུས་སྐབས་ལ་ལྕགས་སྒོང་དམར་འབར་བའི་རེག་བྱ་དང་ཚ་བའི་རེག་བྱ་དོན་གཅིག་ཡིན། དེ་ཡང་ཡོད་རེད། ཚ་བའི་ལྕགས་སྒོང་དམར་འབར་བའི་རེག་བྱ་དང་ལྕགས་སྒོང་དམར་འབར་བའི་ཚ་བའི་རེག་བྱ་གཉིས་དོན་གཅིག་དེ་ཡང་གཉིས་ཀ་འདུག་བ། ད་དེ་དོན་གཅིག་ཡིན་ཟེར་གཉིས་ཀ་འདུག་བ། པཎ་ཆེན་གྱི་མཐའ་དཔྱོད་ནས་གསུངས་དུས་སྐབས་ལ་བྱས་ཙང་དེ་བྱས་དུས་སྐབས་ལ། དེ། སྤྱི་དོན་དང་ད་རྗེ་ཙོང་ཁ་པ་ཆེན་པོའི་དགོངས་པ་རབ་གསལ་གཉིས་གཅིག་པ་འདྲ་བོ་ཅིག་རེད་འདུག་ཚིག་ཟུར་དུ་ཕར་འགྲོ་དོ། དེ་ལྟ་འོང་འདི། ད་ཏོག་ཙམ་མི་འདྲ་ས་དེ་ག་རེ་ཡོད་རེད་ཟེར་ན་ད་ངས་དེ་ཅིག་ཞུ་གི་དྲན་སོང་། དཔེར་ན་ང་ཚོ་ཡི་དྭགས་ཀྱི་ལྷ་མིན་ཡི་དྭགས་གསུམ་གྱི་གླུ་ཤེས་པ་ཕོ་སྐོར་ལ་ཆེད་དུ་བལྟ་བ་དེའི་ཚེ་ཟེར་དུས་སྐབས་ལ། དེ་ཡི་དྭགས་དེ་ཞེ་ཆགས་འདུག་བ། དེ་མཁས་གྲུབ་རིན་པོ་ཆེ་གི་དུས་འཁོར་སྤྲུལ་ཆེན་གྱི་ནང་ལ། མཁས་གྲུབ་རིན་པོ་ཆེ་གི་དུས་འཁོར་སྤྲུལ་ཆེན་གྱི་ནང་ལ་ཡི་དྭགས་དེ་ལ་ལས་བྱེད་གསུམ་ཡོད་རེད། ཡི་དྭགས་ཀྱི་ལས་བྱེད་ཏོག་ཙམ་ཡང་བ་གཅིག་དང་འབྲིང་གཅིག་དང་ཐ་མ་གཅིག་གི་གསུམ་ཡོད་རེད། ད་ལས་བྱེད་ཡང་བ་དེ་གི་ལས་བྱེད་སྡུག་པ་དེ་ག་རེ་མཐོང་གི་རེད་ཟེར་ན་ཁྱོན་ནས་རྣག་ཁྲག་དང་ཕར་བཞག་ཞོར་བ། སྟོང་པ་ཁྱོན་ནས་མཐོང་གི་མ་རེད་ཟེར། གྲོང་པ་སྐྱ་བོ་གཅིག་མ་གཏོགས། ད་གིན་རྒན་དེ་བཀྲ་བྷེས་གསུངས་པ་དེ་གྲོང་པ་སྐྱ་བོ་གཅིག་མ་གཏོགས་ཁྱོན་ནས་མཐོང་དེ་ཡི་དྭགས་ལས་སྡུག་ཤོས་དེ་རེད་འདུག་སྤྱིར་བཏང་ང་ཚོ་ཡི་དྭགས་ཀྱི་ལས་ཟེར་དུས་ཟས་སྐོམ་མ་རག་བར་དུ་ད་ཟས་སྐོམ་ལུས་ཅན་མི་ཐོབ་པའི་ལས་དབང་གིས་སྐྱེས་བསྡད་མཁན་གྱི་སེམས་ཅན་གཅིག་ཡིན་ཙང་ནི། དེ་ལ་ལས་མི་འདྲ་བ་གསུམ། ལས་སྡུག་ཤོས་དེ་ཁྱོན་ནས་གྲོང་པ་སྐྱ་བོ་མ་གཏོགས་མཐོང་གི་མི་འདུག་ཕོ་བྲང་འདྲ་བོ་ཅིག་ལ་བཏང་བ་དེ་གནས་སྟོང་པ་ཅིག་མ་གཏོགས་དེ་ལས་ཏོག་ཙམ་ཅིག་ཁོ་གྲལ་སྒོ་བཏང་གི་ཡོད་དུས་སྐབས་ལ་རྣག་ཁྲག་ཡིན་ན་ཡང་སྤྱིར་བཏང་བཙོག་པ་རེད་དེ་ཟ་ཡ་ཅིག་ཡོད་ན་ཡག་གི་རེད་བ། ད་ལས་བྱེད་འབྲིང་པོ་དེ་ག་རེ་མཐོང་གི་ཡོད་རེད་ཟེར་ན་རྣག་ཁྲག་མཐོང་གི་ཡོད་རེད། ལས་བྱེད་བཟང་པོ་དེ་གིས་མི་ཡི་ཟས་སྐོམ་ནང་བཞིན་མཐོང་ཐུབ་ཀྱི་རེད་དེ་ལོངས་སྤྱོད་ཐུབ་ཀྱི་མ་རེད། ད་མིད་པ་ནང་མར་འགྲོ་གི་ཡོད་མ་རེད། ཟེར་དུས་ཁོ་ཡང་ལྷ་མིན་ཡི་དྭགས་གསུམ་ཟེར་དུས་སྐབས་ལ་ག་དུས་ཡིན་ན་ཡང་ཡི་དྭགས་ཀྱི་ཕ་གི་ཕྱི་ལོགས་ལ་ལྟ་བ་དེ་ཟེར་རྣག་ཁྲག་མཐོང་བའི་ངེས་པ་མི་འདུག་བ། ལས་སྡུག་པ་དེ་ལས་ཧ་ཅང་སྐྱིད་པོ་དེ་ཡིན་ན་ཁོ་སྟོང་པའི་རྣམ་པ་ཚོ་ཡང་མཐོང་མི་ཐུབ་པ་ཅིག་ནི་གྲོང་པ་སྐྱ་བོ་མཐོང་ཡ་ད་རེད་བ། རྗེས་ཤུལ་ལ་ལྟ་བ་དེ་ཟེར་རྗེས་ཤུལ་གྱི་ཡག་གོ་མོ་མཐོང་གི་རེད་ཟེར་འདུག་བ། བཤེས་སྤྲིང་ནང་འོ་དེ་རེད་ཤག་དེ་གཅིག་རེད་བ། ཨ་ནི་ད་ལྟ་དེ་ཞོལ་གཅིག་ག་རེ་འདུག་ཟེར་ན། ད་ང་འདི་ཁ་ཐུག་དོགས་པ་མང་པོ་ཡོད་རེད་བ། དེ་ནང་ནས་གཅིག་དེ་ག་རེ་ཟེར་ན། རྗེ་ཙོང་ཁ་པ་ཆེན་པོའི་དགོངས་པ་རབ་གསལ་གྱི་ནང་ལ་དེ་ནི་རིག་སྔགས་དང་ལྡན་པའི་ཆུ་ཡི་ལག་པས་བཅོས་པའི་གི་སྐྱེས་བུ་དེ་གིས་ལྕགས་སྒོང་ལ་རེག་པ་དེའི་ཚེ། ཨ་ནི་བསིལ་མི་བསིལ་གྱི་རེག་བྱ་གཉིས་ཟེར་བ། ཚད་ཐོབ་མཁན་གཅིག་དང་ཚད་མི་ཐོབ་མཁན་གྱི་རེག་བྱ་གཉིས་ཟེར་ཡ་ཅིག་མ་གཏོགས་གྲང་བའི་རེག་བྱ་ཁྱོན་ནས་ཡོད་མ་རེད། གྲང་བའི་རེག་བྱ་ཟེར་མཁན་དེ་རྗེ་རིན་པོ་ཆེས་གསུངས་ནས་ཁྱོན་ནས་ཐོན་གྱི་མི་འདུག་བསིལ་མི་བསིལ་གྱི་རེག་བྱ་གཉིས་ཟེར་དེ་ག་ལག་པ་རིག་སྔགས་དང་ལྡན་པའི་ཆུ་ཡི་ལག་པས་བཅོས་བཞག་འཇོག་དེ་གིས་ལྕགས་སྒོང་ལ་རེག་པ་དེའི་ཚེ། ཁོ། རིག་སྔགས་ཀྱི་ལག་པས་མ་བཅོས་ན། ཆུས་མ་བཅོས་ན། ཕ་གི་ཕར་མཆོང་འོང་དུས་སྐབས་ལ་ཚ་འགྲོ་བ་ཚིག་འགྲོ་ཡ་གཅིག་དང་། རིག་སྔགས་ཀྱི་དེ་ལག་པ་དེ་བཀྲུས་འོང་དུས་སྐབས་ལ་ཚ་མི་ཐུབ་པ་གཅིག་ཚུར་བསིལ་མི་ཐུབ་པ་གཅིག་གི་རེག་བྱ་ཅིག་ཡོད་རེད་མ་གཏོགས། གྲང་ཏིང་ཏིང་འདྲ་བོ་ཅིག་ཨེ་ཡོད། ལྕགས་སྒོང་ནང་བསྟན་བཅོས་འདྲ་བོ་གྲང་ཏིང་ཏིང་འདྲ་བོ་དེ་འདྲ་ཅིག་ཨེ་ཡོད་དྲན་གྱི་འདུག་ད། བསིལ་མི་ཐུབ་མཁན་ཅིག་ཡོད་རེད་བ་ད་ཁོ། ད་དེ་གཅིག་རེད་བ། དེ་ནས་ད་ལྟ་དེ་གཅིག་རེད་བ། གཉིས་པ་དེ་ལ་ག་རེ་ཟེར་ན་ང་ཚོ་ཐུགས་སྣང་བྱེད་དགོས་པ་ག་རེ་ཡོད་རེད་ཟེར་ན། ད་ལྟ་ང་ཚོ་ཆུ་འབབ་ལྷ་ཡི་དྭགས་གནག་ལོ་ཡོད་ཟེར་ཡ་དེ་མིག་ཤེས་གསུམ་ཀ་ཚད་མ་ཡིན་ཟེར་ཡ་དེ་ད་རྗེ་ཙོང་ཁ་པ་ཆེན་པོའི་ཐུན་མོང་མ་ཡིན་པ་རེད་མ་གཏོགས། ཐུན་མོང་མ་ཡིན་པ་རེད་མ་གཏོགས། དེ་ཨ་ནི་ཕྱི་རྒྱལ་གྱི་གཞན་པ་སུ་གཅིག་གིས་ད་ཐ་སྙད་ཚད་གྲུབ་མི་བཞེད་ཀྱི་འདུག་སུ་གཅིག་གིས་ཚད་མ་བཞག་གི་མ་རེད་བ། ད་ཁོ་བློ་འཁྲུལ་པ་རང་མ་གཏོགས། ད་ཁོང་ཚོ་གིས་རྟགས་གསལ་གཅིག་ག་རེ་གཏོང་། རྟགས་གསལ་མང་པོ་གཏོང་འདུག་གཞན་པ་ཚོ་ང་ཚོ་ལན་རྒྱག་ཐུབ་ས་རེད། གཅིག་དེ་ག་རེ་གཏོང་འདུག་ཟེར་ན། རིག་སྔགས་ཀྱི་ལག་པས་ཁྲུས་དགོས་དུས་ཁྲུས་ནས་ལྕགས་སྒོང་ལ་རེག་པ་དེའི་ཚེ། ལྕགས་སྒོང་ངོས་ནས་རེག་བྱ་གྲང་མོ་ཟེར་མཁན་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་ན་ཁོ་ལག་པ་དེ་ཚ་པོ་ཆགས་མི་ཐུབ། ཚིག་མི་ཐུབ་ཡ་དེ་རིག་སྔགས་ཀྱི་ནུས་པ་རེད་མ་གཏོགས་ཕ་གིའི་ངོས་ལ་རེག་བྱ་གྲང་མོ་ཅི་ཅི་ཡོད་མ་རེད་ཟེར་ཁོ། ཚ་པོ་རང་རེད། རིགས་གཅིག་ཚ་པོ་དེ་གིས་ཚིག་ཐུབ་ཀྱི་མ་རེད། རིགས་གཅིག་ཚ་པོ་དེ་གིས་ཚིག་ཐུབ་ཀྱི་རེད། ཚིག་མི་ཐུབ་ཡ་གི་ནུས་པ་ཅིག་ལག་པའི་མགོ་སླེབས་ཡོང་རེད་མ་གཏོགས་ཕར་ཕྱོགས་མགོ་ལ་ཨ་ནི་ཚིག་མི་ཐུབ་ཡ། ག་སོ་བསིལ་མི་ཐུབ་ཡ་ཅི་ཅི་ཡོད་མ་རེད། ད་དེ་ང་རང་བསམ་བློ་དེ་དེ་རིགས་པ་དེ་དངོས་གནས་གནག་པོ་འདྲ་ཞིག་འདུག་དྲན་གྱི་འདུག་རེད་བ། དཔེར་ན་ང་ཚོ་ཁབ་འདྲ་བོ་རྒྱག་དུས་སྐབས་ལ་བེའུ་སྨན་རྒྱག་ན་ཚ་གི་མ་རེད་བ། ད་ལག་པ་ལ་ཁབ་རྒྱག་ན་དཔུང་པ་ལ་ཁབ་རྒྱག་ན་མི་ཚ་ཡ་དེ་བེའུ་སྨན་གྱི་ནུས་པ་རེད་མ་གཏོགས་ཁབ་བཙུགས་ཡོང་དུས་སྐབས་ལ་ཨ་ནི་ཁོ་ག་ས་རེག་བྱ་མི་ཚ་བ་ཟེར་ཡ་དེ་འདྲའི་ཅིག་ཕ་གི་ཕར་ཕྱོགས་མགོ་ལ་ཡོད་མི་ཡོད་གཉིས་སྐད་ཆ་མ་རེད་བ། དེ་དངོས་གནས་ལྟ་དགོས་ཡ་གཅིག་རེད་ཤག་ལྟ་དགོས་ཡ་གཅིག་དེ་རེད་བ། ཨ་ནི་གཉིས་པ་དེ་ད་ལྟ་འདི་ནང་ལོགས་འོག་ལ་མར་གསུངས་དུས་སྐབས་ལ་འདི་གསུང་གི་འདུག་ད་ལྟ་ང་ཚོ་ད་གིན་དྲི་བ་ཚང་མ་དེ་དྲི་ལན་ཚང་མ་དེ་དྲི་བ་དང་པོའི་མགོ་ལ་བྱས་རེད་བ། དྲི་བ་གཉིས་པ་འདིའི་མགོ་ལ་ད་ལྟ་དྲི་བ་སྐུ་ངལ་དེ་གིས་ག་རེ་གསུང་གི་ཡོད་རེད་ཟེར་ན། ཡི་དྭགས་ཀྱི་ལྷ་མིན་ཡི་དྭགས་གསུམ་གྱི་གླུ་ཤེས་ལ་ཕོ་སྐོར་ལ་བལྟ་བ་དེའི་ཚེ། ཨ་ནི་བདུད་རྩི་ཕོ་སྐོར་ཡོད་གྲོལ་གི་རེད། རྣག་ཁྲག་ཕོ་སྐོར་གྲོལ་གི་རེད། ཨ་ནི་ཆུ་རང་ག་ཕོ་སྐོར་གྲོལ་གི་རེད། དེ་ལས་དབང་གིས་གྲོལ་གི་རེད་ཅེས་ནས་གསུང་གི་འདུག་ཟེར། དེ་ཡིན་ན་དཔེར་ན་ང་ཚོ་ལས་ཀྱི་དབང་གིས་དགེ་བའི་བཤེས་གཉེན་འདྲ་བོ་དེ་འདྲ་ལ་སྐྱོན་མཐོང་ཡ་དེ་འདྲས་དང་། དཔེར་ན་དགེ་སློང་ལས་ཀ་ལྟ་བུ་ཅིག་ལས་པའི་སྐར་མ་འདྲ་བོ་ཅིག་ཁོ་སངས་རྒྱས་ཀྱི་ཉེ་གནས་ལོ་མང་པོ་བསྡད་པ་ཡིན་ན་ཡང་ཁོ་སྐྱོན་མ་གཏོགས་མི་མཐོང་བ་ཅིག་ཡོད་ར། ལས་དབང་གིས། ད་ལས་དབང་གིས་སོ་སོའི་དགེ་བའི་བཤེས་གཉེན་ལ་ལྟ་བ་དེའི་ཚེ་སྐྱོན་མཐོང་ཡ་དེ་ཚོ་དངོས་གནས་ཕ་གི་ལས་ཀྱི་དབང་གིས་ཕ་གི་དགེ་བའི་བཤེས་གཉེན་དེ་ལ་སྐྱོན་གྲུབ་ཡོད་རེད་པས། ད་ཁོང་ཚོ་གི་དྲི་བ་དེ་ཡིན་ཟེར་བ། དཔེར་ན། དགེ་སློང་ལས་ཀ་ལྟ་བུ་ཅིག་གིས་སངས་རྒྱས་བཅོམ་ལྡན་འདས་ལ་ལྟ་བ་དེའི་ཚེ་སྐྱོན་མཐོང་ཡ་ཅིག་ཡོད་རེད་བ། སྐྱོན་མཐོང་ཡ་དེ་ལས་དབང་གིས་སྐྱོན་མཐོང་ཡ་དེ། ཨ་ནི་ཕ་གི་ཡུལ་གྱི་ངོས་ནས་ཕ་གི་ག་རེ་ཟེར་སངས་རྒྱས་ངོས་ནས་སྤྱན་གཅིག་གྲུབ་ཡོད་རེད་པས། ལྷས་བྱིན་ལྟ་བུ་ཅིག་གིས་ཕ་གི་སྤྱན་མཐོང་ཡ་དེ་ཚོ་གང་ག་ལས་དབང་ཡིན་པ་དེ་སངས་རྒྱས་ཀྱི་ལུང་བསྟན་མང་པོ་ཡོད་རེད་པ། ཚེ་རབས་སྔ་མ་འདི་འདྲ་འདི་འདྲ་བྱས་པའི་ལས་དབང་རེད་ཟེར་ནས། སངས་རྒྱས་ལ་སྤྱན་མ་གཏོགས་ཡོད་དེ་ཅིག་མཐོང་མ་མཐོང་བ་དེ། ད་དེ་ཚོ་ཕ་གི་མགོ་ལ་ཨ་ནི་སྤྱན་གཅིག་གྲུབ་ཡོད་རེད་པས། དེ་གྲུབ་ཀྱི་མེད་ན་ལྷ་མི་ཡི་དྭགས་གསུམ་གྱིས་བལྟ་བ་དེའི་ཚེ་ལས་དབང་གིས་བལྟ་བ་དེའི་ཚེ་ཕ་གི་མགོ་ལ་ཁྱི་དངོས་གནས་ཀྱིས་གྲུབ་ལ་གཞན་པ་དེ་ཚོ་ལས་དབང་གིས་བལྟ་བ་དེའི་ཚེ་ནི་ཁོ་ཕ་གི་སྤྱན་དེ་མ་གྲུབ་པ་ག་རེ་རེད་ཟེར་ནས། ཕལ་ཆེར་དྲི་བ་རྗེས་མ་དེ་དེ་ཡིན་ས་རེད་གསུང་གི་འདུག་ད། དྲི་བ་རྗེས་མ་དེ། ད་འདི་བི་གེ་ནི་འདི་ལ་བསམ་བློ་བཏང་རེས་མེད་འགྲོ། གླིང་བཞི་སྐྱེ་བ་འཕོ་བ་གང་དེ་ང་རང་ཚོ་ནམ་རྒྱུན་གྱི་རྣག་ཁྲག་བདུད་རྩི་གང་ག་ལ་ནི་ཚང་མའི་ས་བོན་རེ་ཡོད་པ་རེད། ད་སྐྱེས་བུ་དམ་པ་རེད་སངས་རྒྱས་སུ་རེད་ད་ཅིག་སྐྱོན་མེད་ཀྱི་རེད་ཅིག་ན། དེ་ལ་སོ་སོ་སོའི་སྐྱོན་བཏགས་པ་ཡིན་ན་ཡང་ཕ་གིའི་ངོས་ལ་ས་བོན་རེད་དེ་མེད་པ་བྱས། སོ་སོ་རང་གི་བར་སྒྲོ་བཏགས་པའི་ཟུར་གྱི། ཅིག་ཡུལ་གྱི་སྟེང་ལ་ས་བོན་ཡོད་པ་ན་ས་བོན་ཟུར་བ་བྱས། གྲུ་བཞི། དེ་འདྲ་རེད་ཅེས་བསམ་བློ་བཏང་ཡ་མེད་འགྲོ་བསམ་གྱི་ཡོད་རེད། ད་ང་ཚོས་ད་ལྷ་སྒོམ་པ་གང་ག་ད་ག་རེད་བ། ང་ཚོ་སྔགས་པ་གང་གིས་ལྷ་སྒོམ་ཞུ་བྱེད་ཡ་དེ་དེ་འདྲ་རེད་ཅིག་མ་རེད། བདག་བསྐྱེད་དང་། དེ་འདྲ་བྱེད་དེ་ད། གྲུ་བཞི་རེ་ཅིག་བཙལ་ནས་དེ་ནས་ཨ་ནི་ཅིག་བཙལ་ནས་ཡ་ཅིག་བྱེད་དེ་ཏོག་ཙེ་ཨོ་ཙེ་རིང་གི། གྲུ་བཞི་དེ་ཡག་པོ་ཅིག་བཞག་མ་ཐུབ་པ་ཡིན་ན། ཨ་ནི། བཅོས་མ་ཟེར་ན་བཙུན་མ་རྫུན་རྐྱང་ཅིག་སྒོམ་འགྲོ་གི་ཟེར་ཅིག་རིག་གི་བ་རོ། འོ་དེ་འདྲའི་ཁྱད་པར་མེད་འགྲོ་བསམ་གྱི་འདུག་ཁོ་གཉིས་གཉིས་ངའི་བསམ་འཆར་དེ་རེད་ཡང་། དེ་ལ་སངས་རྒྱས་ལ་དེ་འདྲའི་མཐོང་ཡག་དེ་ཚོ། ཁོ་རང་ངོས་ནས་ཡོད་མ་རེད་དེ་སོ་སོས་ཕར་རྟོག་སྒྲོ་བཏགས་ནས་ད་དཔེར་ན་དགེ་བའི་བཤེས་གཉེན་འདྲ་བོ་ཅིག་ལ་ཕར་ལས་དབང་གི་རྣམ་པ་མཐོང་དུས། ད་དེ་ལ་བསྒྱུར་གཞི་ཡོད་མ་རེད་ཟེར་གོ་ར། ད་ཕ་གིའི་ངོས་ནས་ཟེར་གོ་ར་ད། ཟེར་གི་ཡོད་ཟེར་གི་ཡོད། རང་གི་ངོས་ནས་ད་ཡོད་རེད་བ། ཨོ་དེ། ཁོའི་ངོས་ནས་ད་བསྒྱུར་གཞི་ག་རེ་བྱས་ནས་མེད་རེད། ད་ཁོ་སྐྱོན་མེད་རེད་བ། ད་འདི་ཁོས་ཨ་ལེ་ད་མ་རེད་མ་རེད་ལྟོས་དེ། མ་རེད་སྐྱོན་མེད་རེད་བ་ཟེར་ནས་དཔེར་ན། ད་ཁོས་ཇི་ལྟར་ཨ་ལེ་བདག་ཅག་སྟོན་པ་རེད་ཤག་ང་ཚོ་བདག་ཅག་སྟོན་པ་ཤག་འོང་ད་བདག་ཅག་སྟོན་པ་ཡིན་པ་ཆགས་ཤག་རེད་བ། བདག་ཅག་སྟོན་པ་མ་གཏོགས་དགེ་བའི་བཤེས་གཉེན་ཧ་མ་གོ། མེད། སྐྱོན་མེད་མཁན་དེ་འདྲ་ལ་སྤྱན་མཐོང་ཡ་ཡོད་རེད་ལས་དབང་གིས། འོ་རེད། དཔེར་ན་སོ་སྐྱེ་ཡི་དགེ་བའི་བཤེས་གཉེན་དེ་ཚོ་ལ་སྐྱོན་མེད་ས་ལ་ལས་དབང་གིས་སྤྱན་མཐོང་ཡ་ཨ་ཡོད། ཡོད་རེད་ཡོད་རེད། དེ་ཡོད་དུས་སྐབས་ལ་སྤྱན་མཐོང་དུས་ཕ་གི་སྤྱན་གྲུབ་ཀྱི་རེད་པས། སྐྱོན་གྲུབ་ཀྱི་མ་རེད། གྲུབ་ཀྱི་མ་རེད་བ། གྲུབ་ཀྱི་མ་རེད། དེ་ལ་བསྒྱུར་གཞི་མེད་པ་ག་རེ། དེ་ལ་བསྒྱུར་གཞི་བར་འཇོག་དེ་གང་ཟག་དེ་ལ་སྐྱོན་དེ་ཡོད་མ་རེད་གཞི་མེད་རེད་བ། མེད་སྐྱོན་ཡོད་དགོས་མ་ད་སྤྱན་གྲུབ་ཡ་དེ་ག་རེ་བྱས་ནས། གྲུབ་ཡོང་ཡ་དེ་སོ་སོའི་དེ་ནི་རྣམ་རྟོག་བཟོས་དགོས་རེད་ཟེར། འདི་འདྲ་ཡིན་ན་རྣག་ཁྲག་ཡོད་དེ་ནི་བྲོས་ རྣག་ཁྲག་རྣམ་རྟོག་མ་རེད་ཟེར། ག་རེ་བྱས་ནས། རྣག་ཁྲག་ཅི་བྱས་ན་ད་ལྟ་རྣག་ཁྲག་ཏུ་ཆུ་ལུད་རྣག་ཁྲག་གསུང་གི་དེ་ལས་ཅན་ལས་ཅན་སུ་ཡོང་གི་རེད་ཟེར། དགེ་འདུན་དཔལ་བཟང་ངས་མ་ནས་གསུང་གི་རེད། ལས་ཅན་རེད་ལས་ཅན་རེད་དེ་ལས་ཅན་རེད། དངོས་གནས་གྲུབ་པ་ལ་དེ་ལས་ཅན་དེ་མ་རེད་ཁ་ཐུག་ཁ་ཐུག་རྣམ་རྟོག་རེད་ཟེར། ཁོ་ལས་དབང་གི་སྟོབས་ཀྱིས་གྲུབ་པ་ལ་རེད་བ་རྒན། ལས་དབང་གི་སྟོབས་ཀྱིས་གྲུབ་པ་ལ་ལས་དབང་ཙམ་མ་ཡིན་པ་རེད་བ། ཁོ་རང་ཉེར་ལེན་བྱེད་ཡག་གི་རྫས་ཀྱི་སྒོ་རེད། ཁོ་རང་དངོས་གནས་གྲུབ་ཡག་གི། ཉེར་ལེན་ཡུལ་དངོས་ལ་གོ་དགོས་པ་མ་རེད་ཟེར་བ། ཡུལ་ད་ལྟ་ཡུལ་གྱི་སྟེང་ལ་ཆུ་དེ་ལ་ཆུ་དེ་ལ་སྤྱིར་བཏང་སྤྱན་ཡོད་རེད་བ། ང་ཚོ་ཆུ་དེ་བཏུངས་པ་ཡིན་ན་རྣག་དང་ཁྲག་ལ་འགྱུར་ཡག་གི་རྒྱུ་རེད་འགྲོ་ མིག་གི་དབང་གིས་ཤོ་མཐོང་བ་ཙམ་གྱིས་ཤོ་དངོས་གནས་པ་གྱི་གྲུབ་པའི་ཁྱབ་པ་ཡོད་མ་རེད་གི། ཆུ་ལ། འོ་ད་དེ་ན་ཡི་ཆུ་དེ་བ་དུ་ནས་བ་གྲུབ་པའི་གྲུབ་ཆ་ཞིག་བདུད་རྩི་བྱིན་གྱིས་བརླབས་ཡོད་རེད་བ། དེ་ངས་ཟེར་གི་ངས་དེ་ཟེར་གི་ཡོད་ད། ངས་དེ་ཟེར་གི་ཡོད་ད། ད་འདི་གི་དེ་ལ་སོ་སྐྱེ་སོ་སྐྱེ་ཡི་དགེ་བའི་བཤེས་གཉེན་ལྟ་བུ་ཅིག་ལ་ཕ་གི་མཐོང་འོང་དུས་ག་ལ། དོན་ལ་སྐྱོན་ཡོད་པ་བྱས་ཁོ་རང་གི་ལྟ་བྱེད་ཀྱི་སྤྱན་དེ་མེད་ན་ཡང་དོན་ལ་སྐྱོན་ཡོད་དུས་ག་ལ་ལས་དབང་གིས་ཕ་གི་སྤྱན་ཅིག་མཐོང་འོང་དུས་ག་ལ། ཕར་ཕྱོགས་ཀྱི་སྤྱན་གཞན་པའི་ཆ་ཤས་གཅིག་གི་ཐོག་ནས་ཁོ་དེ་སྤྱན་དེ་གྲུབ་ཀྱི་མེད་པ་ག་རེ་རེད་ཟེར། དེ་ལྟར་གྲུབ་རྒྱུ་ཡོད་ཆོག་གི་རེད་ཟེར། འོ་དེ་གྲུབ་ཀྱི་འདུག་བ། ཡོད་ཆོག་གི་རེད་བ། དེ་གྲུབ་ཀྱི་འདུག་བ། ཨ་རེད། དཔེ་ཆ་ན། ད་ཁོ་ཡག་པོ་མ་རེད་ཁོ་ཅི་ལྟ་ཅིག་མ་རེད་ཁོ་ཅི་ལྟ་ཅིག་བྱེད་ཀྱི་འདུག་ཟེར་བ་བྱས། ད་དེ་སྤྱན་དེ་རེད་བ། གཞན་དག་ཅིག་ཆ་ནས་བལྟ་ཆོག་གི་རེད་བ། དེ་སྒྲོ་བཏགས་རེད་བ། ད་དེ་སྤྱན་དེ་རེད་བ། སྤྱན་དེ། གཞི་གཞན་གྱི་སྒོ་ནས་བཏགས་པ། སྤྱན་དེ་སློབ་མ་དེ་གི་ལས་དབང་གིས་གྲུབ་པ་རེད་བ། རེད་བ། སློབ་མ་དེ་གི་ལས་དབང་གིས། ལས་དབང་ཟེར་ཡོད་མ་རེད་ལས་དབང་མ་རེད། བླ་མའི་རྒྱུད་ལ་སྤྱན་གྱིས་གྲུབ་ཀྱི་འདུག་བ། རྣམ་རྟོག་གིས་གྲུབ་པ་རེད་ལས་དབང་མ་རེད། སྤྱན་གྱིས་གྲུབ་ཀྱི་ཨ་ཡོད་ཟེར། སྐྱོན་གྱིས་གྲུབ་རྒྱུ་ཡོད་རེད་བློ་ངོ་ལ། ཕ་གི་ཕར་ཕྱོགས་ངོས་ནས་སྤྱན་གྱི་ས་བོན་ཅིག་ཡོད་པ་ཅིག་སྤྱན་བྲལ་ཡག་གི་ས་བོན་ཅིག་ཡོད་པ་ཅིག་སློབ་མའི་ངོས་ནས་ཁོ་སྤྱན་མཐོང་ཡག་གི་ལས་ཀྱི་དབང་གིས་གཉིས་ཚོགས་བྱས་འོང་དུས་ག་ལ་ཕ་གི་ངོས་ནས་སྤྱན་གསར་པ་ཅིག་གྲུབ་འོང་ཡག་ཅིག་ཨ་ཡོད་ཟེར། སྤྱན་གསར་པ་དེ་ཡོད་ཆོག་གི་ཡོད་ཀྱི་དེ་ཡོད་ ཆོག་ཡོང་ཅིག་འདུག་ཨ། དེ་སྤྱན་དེ་སློབ་མའི་ལས་དབང་གིས་གྲུབ་ཡོང་གི་འདུག་ཨ། སློབ་མའི་ལས་དབང་ཡིན་གྱི་མ་རེད་ཟེར་རྣམ་རྟོག་གིས་གྲུབ་ཟེར་ན་འགྲིག་གི་རེད། ད་ལྟ་དབུ་མ་ཡིན་པ་ཉིད། སློབ་མ་ཡིན་ཟེར་སློབ་མའི་ལས་དབང་གིས་མ་ཡིན་ན་རྟོག་པས་བཏགས་ཙམ་ སྤྱིར་བཏང་ནས་གང་ཟག་རྒྱུད་ཐ་དད་པ་གཅིག་གིས་གཅིག་ལ་ཡ་གཅིག་གི་ལས་དབང་གིས་གཅིག་ལ་འདྲ་མི་འདྲ་བྱས་ད་ཡོང་གི་ཨ་ཡོད་མ་རེད། ག་རེ་ཟ། ལས། རྣག་ཁྲག་ལྟ་བུ་དེ་ཡི་དྭགས་ཀྱི་ལས་དབང་གིས་གྲུབ་ཡ་དེ་དེ་གཉིས་གཅིག་པ་འདྲ་བོ་ཆགས་ཀྱི་མི་འདུག་མ་རེད་དེ་འདྲ་རང་ཨ་ཡིན་བསམ་གྱི་ཡོད་རེད་ངས། རྣག་ཁྲག་དེ་ཁོ་རང་ལ་རྨང་གཞི་ཁོ་རང་ལ་གླིང་བཞི་པ་ང་ཚོ་ད་ཕོ་བ་གང་བྱས་རོགས། ད་དེ་ང་ཚོས་ལོངས་སྤྱད་ཅིག་བྱས་པ་ནི་ཁྲག་ངོ་བོ་འགྱུར་འགྲོ་བ་ཡོད་རེད་བ། ཁྲག་རེད་འགྲོ་བ། རེད་ཡོད་རེད་བ། ངས་དེ་བསམ་བློ་བཏང་གི་ཡོད་རེད་ད། ཁོའི་སྟེང་ལ་དེ་ས་བོན་འདྲ་ཞིག་ཡོད་ཀྱི་རེད་བསམ་གི་ཡོད་རེད་ད། ཁོ་རྣག་ཁྲག་རེད་འགྲོ་བ་ཡོད་རེད། ཁོ་ཨ་ནི་སྔགས་པ་དེ་ཚོས་ཨ་ནི་ད། དེ། བྱིན་གྱིས་བརླབས་པ་ཡིན་ན་བདུད་རྩིར་འགྱུར་ཐུབ་ཀྱི་རེད་བ་ད། སྔགས་པ་དེ་ཚོས། འོ་དེ་འདྲས་ཡོད་རེད་བ། དེ་གས་བྱེད་དུས་ཁོ་རང་རྨང་གཞི་རེད་དེ་ཕ་གིའི་སྒྲུབ་གཞི་རེད་ཅིག་ཁོ་རང་གི་ནང་ལ་ཡོད་རེད་ཟེར་གོ། ད་དེ་བསམ་བློ་གཏང་དགོས་རེད་མ་གཏོགས་གཞན་དག་གས་མ་རེད། ང་དེ་མ་གཏོགས་བཤད་ཡ་མེད། རྫོགས་སོང་། ད་ད་ཟེར་མ་བཏང་རོགས། བྱ་སྒོང་དམར་འབར་བ་ལ་སྒྲུབ་གཞི་མི་འདུག་བ། བྱ་སྒོང་དམར་འབར་བ་ལ་སྒྲུབ་གཞི་གང་ཡང་མི་འདུག་བྱ་སྒོང་དམར་འབར་བ་ལ། བྱ་སྒོང་དམར་འབར་བའི། ཚ་བའི་རེག་བྱ་བས་100%ཚ་བའི་རེག་བྱ། ཨ་ལས་དེ་ཨ་བྱ་སྒོང་དམར་འབར་བ་ཟེར་ཡོད་མ་རེད། བྱ་སྒོང་ཁོ་རང་ནང་ལ་ལྕགས་ཀྱི་ནང་ལ་སྒྲུབ་གཞི་གང་ག་ཡོད་རེད། ལྕགས་ནང་ལོགས་ཡོད་ན་སྐད་ཆ་བཤད་ཀྱི་མི་འདུག་བྱ་སྒོང་དམར་འབར་བ་དེ་ལ། བྱ་སྒོང་དམར་འབར་བ་ལ་སྒྲུབ་གཞི་གང་ག་ཡོད་རེད། ས་ཆུ་མེ་རླུང་བཞི་ཙམ་དེར་དེ་ཚོ་ལས་སླ་རེད་ཨ། དུས་ཚོད་ཅན་འདིར་བྱ་སྒོང་དམར་འབར་བའི་རེག་བྱ་ལ་100%ནས་100ཚ་བའི་རེག་བྱ་ཡིན་དགོས་ཟེར་གྱི་འདུག་ཚ་བའི་ཡིན་དགོས། ད་ད་འདི་འདི་མ་རེད། ད་འདི་ཡིན་དགོས་འདི་ད་ག་རང་རེད། བྱ་སྒོང་དམར་འབར་བའི་རེག་བྱའི་ནང་ལོགས་ལ་ཡ། བྱ་སྒོང་དམར་འབར་བའི་རེག་བྱ། ཨ་ནི་གྲང་བའི་རེག་བྱ་རྫས་ཡོད་རེད། བྱ་སྒོང་དམར་འབར་བའི་རེག་བྱ་ཚ་བའི་རེག་བྱ་ཡིན་ཟེར་ང་ཚོ་ད་ག་བཞག་ཁོའི་ནང་ལ་གྲང་བའི་རེག་བྱ་དང་དེ་འདྲའི་སྒྲུབ་ཡ་ཡོད་རེད་པས་ཟེར་ན་ཡོད་རེད་ཟེར་རེད། ཁོ་མེད་དེ་སྒྲུབ་གཞི་ལ་ཡོད་རེད་ཟེར་རེད། བྱ་སྒོང་དམར་འབར་བའི་རེག་བྱ་གི་སྒྲུབ་གཞི་ལ་མེ་ལྕགས་ངོ་བོ་གཅིག་ཏུ་སོང་བ་དེའི་ཚེ་ཟེར་གྱི་ཡོད། དེའི་ཚེ་དེའི་ནང་ལ་སྒྲུབ་གཞི་དེ་ལ་ནི་ག་རེ་ཟེར་གྲང་བའི་རེག་བྱ་སྒྲུབ་ཡ་ཡོད་རེད་ཟེར། ད་ངས་རྒན་ངག་དབང་རྡོ་རྗེ་ལ་རྟགས་གསལ་ཡག་པོ་ཞིག་ཉི་མའི་འོད་ཟེར་ལ། རྟགས་གསལ་ཡག་པོ་ཞིག་ལྟ་ཡི་ཚེ། ཉི་མའི་འོད་ཟེར་གྱི་ཆ་ཤས་སུ་གྱུར་པའི་མེ་འབར། གསལ་བསྒྲགས་ཤིག་གསལ་བསྒྲགས་གསལ་བསྒྲགས། ངས་རྒན་ངག་དབང་རྡོ་རྗེ་ལ་རྟགས་གསལ་ཡག་པོ་ཞིག་བཏང་། དེ་འདྲ་ཡིན་ན་རེད་བ། ལས་ཏོག་ཙམ་ཡག་པོ་ཅིག་གི་ཐོག་ནས་ཨ་ནི་ཁྱི་རོང་ཁ་བ་དེ་ཚོ་འོ་མ་ལ་འཇུ་ཡོད་ཡོད། ག་རེ། ཡོད་རེད་ཡོད་རེད། འདུག་བ། འདུག་བ། ལས་དབང་གི། དེ་བ་ཕྱུགས་ཀྱི་ཐོག་ནས་འོ་མ་འཇུ་དགོས་རེད། འདུག་བ་འདུག་བ་འདུག་བ། ད་ལས་དབང་གི་ཐོག་ནས་ཁྱི་འོ་མ་ལ་འཇུ་ཡོད་ན་རྡོ་འདྲ་པོ་དེ་ཚོ་མར་ལ་འཇུ་ཡོད་ཡོད། ག་རེ། ལས་དབང་གིས། ཡོད་ཆོག་གི་རེད། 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 དེ་ང་ད་ང་ཚོ་རྩོད་པ་ད་རྡོ་མར་ལ་འཇུ་རྒྱུ་འདུག་བ། ཡོད་ཆོག་གི་རེད་བ། ད་ཨ་མ་ཐེངས་གཅིག་ཨ་མ་ཐེངས་གཅིག་ལས་བཞག་བྱས་ན། རྡོ་མར་ལ་ད་རྡོ་མར་ལ་འཇུ་སོང་ན་ད། ལྕགས་ཟངས་གསེར་ལ་འགྱུར་བ་རེད་བ་མང་པོ། མ་རེད་ད། མུ་གུ་ལས་སྐྱབས་རེད་བ་ནི་ང་ཚོ། རྡོ་མར་ལ་འཇུ་སོང་ཟེར་དུས་ད་དེ་དཔེ་བོ་སིག་དེ་ཤ་དབུ་མའི་གཙོ་བོ་རེད་དེ་རེད་བ་ནི་ལྕགས་གསེར་ལ་འགྱུར་ནས་ནཱ་ལེནྡྲ་བས་དེ། ལྟོ་ཞིག་བརྒྱབ་ཡོང་མ་རེད་བ། རྒན་ངག་དབང་རྡོ་རྗེ། རྡོ་མར་ལ་འཇུ་རྒྱུ་ཡོད་རེད་ལབ་ཡ་འདི་ཚོང་ལ་སླེབས་འོང་དུས་སྐབས་ལ་ད་བཟོ་ལྟ་འདི་ཤུགས་དེ་རག་གོ་མ་རེད། མ་རེད་མ་རེད། དེ་ད་འདི་དངོས་གནས་རང་གི་དབུ་མའི་ལྟ་བ་གོ་བ་ཏོག་ཆགས་འདུག་རེད། རྒན་ཟླ་བ་ཚེ་རིང་། རྒན་ཟླ་བ་ཚེ་རིང་། མི་ལ་བསོད་ནམས་མེད་ན་གསེར་ཡང་བྱེ་མར་འགྱུར་རོ་ཟེར་ཡོད་རེད་བ། ཨ་ནི་དེ། ཡོད་རེད་ཡོད་མ་རེད། གསེར་ཡང་བྱེ་མ་རེད་འགྲོ་རེད་ཟེར། གསེར་རྡོག་རྡོག་དེ་ཡང་བྱེ་མ། ག་རེ་བྱས་རེད། བསོད་ནམས་མེད་རེད་ད་ཁོ་ལ། ཏིང་ཀུང་ནང་ལ་ཚི་ལུ་བཏོན་ཀྱང་བཞག་མི་དགོས་ས། གསེར་འགྱུར་རོ་ཟེར་རེད་ཡ། དེ་རེད་བ་ནི། དེ་ང་ཚོ་ཟབ་ཅིང་ཕྲ་བའི་མི་ཤེས་པ་དཀའ་བའི་མི་ཤེས་པ་གི་ལས་དེ་ཚོ་གཅིག་བྱས་ན་ཡག་པོ་འདུག་ཨ་ནི། ཁོ་ཐོག་མ་མེད་པའི་ཁོ་ལྔ་སྡེ་བཟང་པོ་གི་གནས་སྟངས་འདི་ཤེས་འོང་དུས་ཐོག་མ་མེད་པ་ནས་སངས་རྒྱས་བཅོམ་ལྡན་འདས་ལ་ག་ཚོད་ཁ་གཏད་བྱས་འདུག་འདི་གི་ཚབ་དེ་ལ་མ་འོངས་པ་ན་ཅི་བྱེད་གྱུར་ཅིག་པའི་བདེ་སྐྱིད་ཁོ་ན་གྱུར་ཅིག་གི་ཐུ་མི་སྐྱབས་འཇུག་འདི་གནང་འདུག་ཨ། རྒྱལ་བ་ཤཱཀྱ་ཐུབ་པས། ཐོག་མ་ཆོས་འཁོར་བསྐོར་དོན་ནི་ཁོ་ཚོ་ཡོང་དགོས་ཡ་དེ་འདི་རེད་བསྡད་འདུག་ཨ། ལས་ངན་ཟེར་འདི་རེད་དེ་ཐོག་མ་མེད་པ་ནས། ད་ད་དེ་སྐད་ཅིག་བཏང་ད་ད་བཏང་ད། ད་ངས་བཏང་གི་ཡོད་རེད། སྒྲུང་འདྲ་བོ་དེ་འདྲ་རེད་བྱ་མ་འདུག་ར་རྒན། ཁུངས་ཨེ། རྒན་གྱིས་ད་ངས་རྒན་ལ་སྐད་ཆ་ཅོག་གོ་རྒན་སྐད་ཆ་ཅོག་གོ་ར། རྒན་གྱིས་ཤག་ནོར་བུ་དཔེ་དེ་ལོ་50་ལ་ཉར་བསྡད་རྒྱུ་གི་ཅ་ལག་ཅིག་གཞན་པ་ཕར་ཚུར་འཇུས་སོང་ཨེ། ལོ་50་ཟེར་ལ་ཕར་ཉར་བསྡད་ཡག་གི་ཅ་ལག་ཅིག་གཞན་པ་ཅིག་ལ་འཇུས་སོང་ཨེ་ཟེར། ལབ་50་ཁོ་རང་ལོང་མེད་པ་50་ཅ་ལག་ག་ཡོད་རེད་པ། ཤི་སུ་དེ་རེད་ད། ཁྱེད་ང་ཚོ་ལོ་50་ལོན་རྒྱུ་རེད་ད། ཁྱོད་ག་ལ་དེ་ཁྱེད་མ་སྐྱེས་གོང་ཅ་ལག་ག་ཡོད་ཅེས། ད་ལྟ་མཛད་འཕྲིན་གཞི་ནས་རྒྱས་རྒྱུ་རེད་པ། ཅི་ཟེར་དེ་རེད། ཅོ་ཅོ་ཡོད་རེད་མ། འདི་རེད་ད། གཞི་གཅིག་མཛད་འཕྲིན་གཞི་ནས་རྒྱས་རྒྱུ་རེད་པ། དེ་ཅི་ཟེར་དེ་ལོ་50་ལོན་ཡོད་མ་རེད། རེད་རེད། མཛད་འཕྲིན་གཞི་ནས་རྒྱས་དགོས་ཨམ་པ། ད། གཞི་ནས་རྒྱས་དགོས་ཨམ་པ། ཨ་ནི་ཕ་ཤེ་དགེ་བཤེས་ལོ་10་ཅིག་དེ་བཞག་ཡིན་རེད། སེན་ད་ཨ་ལི་སེན་ད། ཨ་ནི་ཚང་མས་དངོས་གནས་ཀྱི་ལས་བསགས་པ་མེད་ཨ། ད་འདི་རེད་པ། རྒན་ངས་ད་ངས་དངོས་གནས་དྲིས་ཡིན་ད། མ་རེད་ད། རྒན་གྱི་ཤག་ལ་ཡོད་པའི་ཅ་ལག་དེ་འཇུ་རྒྱུ་འདུག་ཨ་ལི་སེན་ད་སེན་ད། དེ་བཞིན་གཤེགས་པ་ལ་ངན་སེམས་ཀྱི་ ལོ་8་སྔོན་ལ་ཨ་ནི་སྒོར་མོ་10་རེད་ཡ། དེ་ཚོ་དེང་སང་ཨ་ནི་ཌོ་ལར་ས་ཡ་ས་ཡ་ཞིག་རེད་ཡ། ཅ་ལག་ལ་འགྱུར་འགྲོ་གི་རེད་ཨ་ནི། དེ་འགྱུར་ར། དུས་ཚོད་ཀྱི་སྟོབས་ཀྱིས་འགྱུར་ར། ཨ་ལེ་དེ་དེ་ང་སྔོན་མ་ཌོ་ལར་1་རེག་གི་ཡོད་མ་རེད། དེང་སང་ཌོ་ལར་འབུམ་འབུམ་རེག་ཟླ་བ་ཟླ་བ། དེ་འགྱུར་བ་མ་རེད། དཀོན་མཆོག་གསུམ་ད་དགེ་བའི་བཤེས་གཉེན་ཆེན་པོ་ཨ་ལེ་གཅིག་གསན་ཨ། དགེ་བའི་བཤེས་གཉེན་ཆེན་པོ་དཀོན་མཆོག་གསུམ་ད་དཔེ་བཀའ་དྲིན་ཤིན་ཏུ་ཆེ་བ། ག་དུས་ན་རྗེས་སུ་ཡི་རང་ཡིན་ཆ་ཚང་དགེ་བའི་བཤེས་གཉེན། ད་འདི་བཤད་ཆོག་ར་སྐྱོན་འགལ་ཡོད་མ་རེད་པ། མ་རེད་པས། ཡོད་ངེས་ཡོད་ངེས། ཨ་ནི་ང་ཚོའི་ལྷས་བྱིན་ཟེར་བ་དེ། རྒྱལ་བ་བཅོམ་ལྡན་འདས་ལ་ཨ་ནི་དཔེ་གི་གཡོག་བརྒྱུད་ནས་ལོ་12་དེ་རིམ་གྲོ་བྱས་པ་རེད་པ། མཐའ་མའི་མཐའ་དུ་ཁྱོད་ལ་ག་རེ་ཡོད་ཀྱི་འོད་ཟེར་མ་གཏོགས་བསྟན་ཡ་གང་མེད་པ་ཟེར་ཁོས་སྐྱོན་བརྗོད་པ་རེད་པ། ཨ་ནི་ལོ་ཚོད་ལྔ་བརྗོད་པ་རེད་པ་ནི། ཨ་ནི་ལྷས་བྱིན་དང་ང་གཉིས་གཅིག་པ་གཅིག་རྐྱང་ཁོ་ཤེས་བསྡད་རེད་པ། ཉི་མ་གཅིག་ན་དེ་ན་འོང་དུས་སངས་རྒྱས་བཅོམ་ལྡན་འདས་སྨན་པ་འཚོ་བྱེད་ཀྱིས་སངས་རྒྱས་བཅོམ་ལྡན་འདས་ལ་ཁྱོད་ག་ཚོད་སྤྲད་དགོས་ཡོད་སྨན། འོ་དེ་ང་སྤྲད་ཞིག་ལབ་རེད་བ་ནི། འདི་ཁྱོད་རང་རེག་གི་མ་རེད། སངས་རྒྱས་དང་ཁྱོད་གཉིས་འདྲ་འདྲ་མ་འདྲ་བཙུམ་སྟེ་ཕར་སྨན་འདི་ཕར་སྤྲད་ཞིག་ལབ་རེད་བ་ནི། ཨ་རོ་འུ་རོ་བྱས་ནས་ནག་ཤི་འགྲོ་བྱས་རེད་བ། སངས་རྒྱས་བཅོམ་ལྡན་འདས་ཚུར་ཕེབས་ནས། ཨ་ནི་ཉེ་བའི་སྐུ་ང་གར་ས་གོ་རེད། སྒྲ་གཅན་འཛིན་དང་། ཨ་ནི་ཁྱོད་རང་གི་དགྲ་ལྟ་བ་དང་གཅིག་དང་གཉེན་ལྟ་བ་དེ་ནི་ངའི་རྒྱུད་ལ་ཡོད་པ་ཡིན་ན། ནད་འདི་འགྲིག་གི་མ་རེད། ང་སེམས་ཅན་ཐམས་ཅད་ཉེ་རིང་རྩ་ནས་མེད། གལ་སྲིད་དེ་ངའི་བདེན་པའི་ཚིག་ཡིན་པ་ཡིན་ན་ནད་དེ་ལས་སྒྲོལ་བར་གྱུར་ཅིག་ཟེར་ནས་ལག་པ་ཕྱག་ཏུ་བརྐྱངས་རེད་བ། ལྷས་བྱིན་ལ་སྤྲད་རེད་བ། གསང་སྒྲ་བསྒྲགས་ཚར་རེད། བསྒྲགས་ནས་དོན་དུ་ག་ལ་རེད། སངས་རྒྱས་ཁྱོད་རང་འདི་དུག་ལ་འདི་ཕར་ཁྱེར་རྒྱུ་ལ་རེད་བ་ནི། དུག་ལ་རེད་བས། སངས་རྒྱས་བཅོམ་ལྡན་འདས་ཀྱིས་ལས་ངན་གྱིས་ད་དེ་ནི་མཐོང་གི་ཡོད་རེད་ཁོ་གིས། ལ་ཡ་གས་ཡོད་མ་རེད། འདི་ག་དུས་བསགས་པ་རེད། ག་དུས་བྱས་པ་རེད། དེ་བཞིན་གཤེགས་པ་ལ་བཀའ་དྲིན་ཞུ་ཡ་རེད། ང་ཚོས་དཔེ་ཤིན་ཏུ་ལྐོག་གྱུར་རེད་འདི་ཚོ། ཤིན་ཏུ་ལྐོག་གྱུར་འདི་ལུང་ལ་བརྟེན་ནས་སྤོབས་པར་བྱའོ་ཡིན་པ། འོ་འདི་ཚོ་དགོངས་པ་བཞེས་ན་ཡག་པོ་འདུག། ཡ་ཡ་ད་ཕལ་ཆེར། ད་ནི་འདི་སྐྱོན་གཉིས་པ་དེ་འདི་རེད་བ། སྐྱོན་གཉིས་པ་དེ། རབ་རིབ་ཅན་གྱི་མིས། རེད། རབ་རིབ་ཅན་གྱི་མིས་རང་གི་བཟའ་བཏུང་གི་སྣོད་དུ་སྐྲ་ཤད་མཐོང་བའི་ཚེ། སྐྲ་ཤད་གསར་དུ་སྐྱེས་པ་ཡིན་པར་ཐལ། རེད་བ། ད་གིན་གང་ཡ། ཨ་ནི། སོས་ཀའི་དུས་སུ་ཡི་དྭགས་ཀྱི་ལུས་ལ་ཟླ་བའི་འོད་ཕོག་པ་དེའི་ཚེ་ཚ་བའི་རྣམ་པ་ཅན། དགུན་དུས་ཉི་མའི་འོད་ཕོག་པའི་ཚེ་གྲང་བའི་རྣམ་པ་ཅན་དུ་སྐྱེ་ཞིང་རེད་བ། ཨ་ནི། ཉི་མ་དང་ཟླ་བ། ཉི་མའི་འོད་དང་ཟླ་བའི་འོད་སོ་སོའི་སྟེང་དུ་ཚ་གྲང་གི་རེག་བྱ་གཉིས་གཉིས་བཞག་དགོས་པས་ཞེས་ཟེར་ནས། འོ་དེ་འདྲ་ཟེར་ནས། ད་འདི་བཞག་དགོས་པ་དེ་ཡིན་པ་ཡིན་ན། ཨ་ནི་སྐྲ་ཤད་མཐོང་བའི་ག་ས་གཅིག་སྟེ། རབ་རིབ་ཅན་གྱི་མིས་བཟའ་བཏུང་གི་སྣོད་དུ་སྐྲ་ཤད་མཐོང་བ་དེའི་ཚེ་སྐྲ་ཤད་གསར་དུ་སྐྱེས་པ་ཡིན་པར་ཐལ། ཡིན་པར་ཐལ། དེའི་ཚེ། ཉི་མའི་འོད་ཀྱི་སྟེང་དུ་ཚ་གྲང་གི་རེག་བྱ་གཉིས་གཉིས། ཟླ་བའི་འོད་ཀྱི་སྟེང་དུ་ཚ་གྲང་གི་རེག་བྱ་གཉིས་གཉིས་བཞག་པའི་ཕྱིར་ཟེར་ན་དེ་སྐྱོན་དེ་མེད་ཟེར་བ་རང་ལུགས་ཡིན། སྐྲ་ཤད་མཐོང་བ་དེ་ག་རེ་ཟེར། འཕྲལ་གྱི་འཁྲུལ་རྒྱུ་རེད། ཡི་དྭགས་ལྟ་བུའི་ཆུ་ཀླུང་གི་ཆ་ཤས་སུ་སྣང་ར་མཐོང་བའི་འཁྲུལ་རྒྱུ་དེ་སྔར་བསགས་ཀྱི་ལས་ངན་པའི་འཁྲུལ་རྒྱུ་ཡིན་ཞེས་གསུངས་པ་རེད་བ། ད་ཡི་དྭགས་ལྟ་བུ་གི་ཆུ་ཀླུང་གི་ཆ་ཤས་སུ་གྱུར་པའི་སྣང་ར་མཐོང་བ་དེ་ཅིག་བཞག་འདུག་བ། འདི་གཅིག་པ་རེད། ཆུ་ཀླུང་ཆ་ཤས་སུ་བཞག་འདུག་བ། ཏག་ཏག་རེད། ཡི་དྭགས་ཀྱི་འབྲས་བུ་དང་ལྡན་པའི་ཤིང་དང་ཆུ་ཀླུང་འབབ་པའི་གཞིར་བལྟས་པའི་ཚེ་འབྲས་བུ་དང་ཆུ་མི་མཐོང་བ། འོ་ད་དེ་འདྲ་སོང་དུས་ཡི་དྭགས་ཀྱི་ལྟ་བུའི་ཆུ་ཀླུང་གི་ཆ་ཤས་སུ་གྱུར་པའི་སྣང་ར་མཐོང་བའི། འོ་དེ་རེད་ཤག་ཡི་དྭགས་ལྟ་བུའི་ཆུ་ཀླུང་གི་ཆ་ཤས་སུ་གྱུར་པའི་སྣང་ར་མཐོང་བའི་འཁྲུལ་རྒྱུ་ནི་སྔར་བསགས་ཀྱི་ལས་ངན་པའི་འཁྲུལ་རྒྱུ་ཡིན་པའི་ཕྱིར་ཟེར་ན་ད་གང་ལྟར། ཡི་དྭགས་ཀྱི་ཆུ་ཀླུང་གི་ཆ་ཤས་སུ་གྱུར་པའི་སྣང་ར་མཐོང་བ་དེ། འཁྲུལ་རྒྱུ་སྔར་བསགས་ཀྱི་ལས་ངན་པ་རང་ཡིན་ཞེས་གསུངས་པ་རེད་བ། ཁོ་དེ་མཐོང་བའི་འཁྲུལ་རྒྱུ་དེ། འོ་དེ་མི་འདྲ་བའི་རྒྱུ་མཚན་དེ་བཤད་ཡོད་དོ། འཁྲུལ་རྒྱུ་དེ་སྔར་བསགས་ཀྱི་ལས་ངན་པའི་འཁྲུལ་རྒྱུ་ཡིན་ཞེས་གསུངས་པ་རེད། ད་དེ་ཡིན་སོང་ཙང་། སྣང་ར་གསར་དུ་སྐྱེས་པ་ཡིན་ཟེར་གྱི་ཡོད་རེད་བ། ད་སྣང་ར་གསར་དུ་སྐྱེས་པ་ཡིན་ཟེར། དེ་ཚེ་ཆུ་ཀླུང་ཆ་ཤས་སུ་གྱུར་པའི་སྣང་ར་གསར་དུ་སྐྱེས་པ་དེ་བདག་རྐྱེན་དེ་ག་རེ་བཞག་གི་རེད་ཟེར་ན་སྔར་བསགས་ཀྱི་ལས་ངན་པ་དེ་ཡིན་ཞེས་གསུངས་པ་རེད་བ། འོ་དེ་འདྲ་རེད་ཅེས་མེད་འགྲོ། འོ་དེ་རེད། དེ། ད་ལྟ་དེ། ཆོས་ལུགས་ཀྱི་ལན་རྒྱག་ཁག་པོ་འདུག་ལན་དེ། ག་ས། དྲི་བ་དེ་དེ་རེད་བ། དེ་འདྲ་ཟེར། ཆོས་ལུགས་ཀྱི་ལན་རྒྱག་ཁག་པོ་ཟེར་ནས་ཅིག་ག་རེ་ཅིག་ལབ་ཡག་པོ་ཅིག་གོ་སོང་མ་རེད། རིན་པོ་ཆེ། ད་ལྟ། ལྕགས་སྒོ་མ་འབར་ལ་རིག་སྔགས་དང་ལྡན་པའི་ཆུ་ཡིས་ལག་པས་བཅིངས་འཇོག་དེ་གི་ལག་པས་རེག་གི་རེད་བ། རེད་རེད་རེད། རེད་དེ་ག་ལ། ཁོ་རིག་སྔགས་ཀྱི་ནུས་པའི་ཐོག་ནས་གང་ཟག་ཁོ་རང་གི་ལག་པ་ཚིག་ཚ་མ་ཐོག་བ་རེད་མ་གཏོགས། བོད་ཀྱི་ཅ་ལག་རྡོག་རྡོག་དེ་གང་ལ་གྲང་བའི་རེག་བྱ་ཅིག་སྐྱེ་དགོས་ཀྱི་ཡོད་དེ། དེ་ག་རེ་ཞིག་ན། དེ་སྤྱི་དོན་ནང་ལ་གྲང་བའི་རེག་བྱ་གསུངས་པ་རེད་བ། དེ་ཡིན་གཅིག་མིན་གཅིག་གྲང་བ་ཟེར་དུས་ཞེ་པོ་གྲང་མོ་དེ་འདྲ་དེ་གས་ཡིན་ཨ་དགོས། ད་དཔེར་ན་བོད་རབ་ཞིག་ལ་ཆ་བཞག་པ་ཡིན་ན་གནམ་གཤིས་གྲང་མོ་རེད་བ། འོ་དེ་འདྲས་བྱས་ནས་ད་གང་ལྟར། སྤྱི་བཏང་གི་ལྕགས་གོང་གི་རང་བཞིན་པའི་རེག་བྱ་དེ་ཆགས་འགྲོ་གི་རེད་བ། རང་བཞིན་པའི་རེག་བྱ་དེ་གྲང་མོ་རབ་ཅིག་རེད་བ། ད་གྲང་མོ་ཞེ་པོ་ཅིག་ཡིན་དགོས་དེ་གས་ཡོད་མ་རེད། ད་ང་ཚོ་དེ། ཚ་ཚད་ད་ག་ཚོད་རེ་ཆགས་ཀྱི་ཡོད་ན། ཧ་ཅང་གི་ད་ལག་པ་ཚད་དེ་འདྲ་དེ་གས་ཡོད་མ་རེད་བ། གྲང་བ་ཟེར་དུས་གྲང་མོ་ཞེ་པོ་ཅིག་དགོས་ཀྱི་མ་རེད་བ། ད་ལྕགས་ཀྱི་ནམ་རྒྱུན་རང་བཞིན་གྱི་ཚ་ཚད་ཡོད་རེད་བ། དེ་གྲང་མོ་རེད་བ། འོ་དེ་མེད་འགྲོ་བསམ་གི། དེ་ལྕགས་ཀྱི་ཐུར་མ་འབར་བ་ཆགས་ཚེ་དེ་ག་ལོ་དེ་བསྡད་ཡོད་མ་རེད་བ། དེ་ངས་དེ་སུ་ཨ་ལ་ད་མ་ནམ་ཨ་ལ་ནམ་རྒྱུན་ལྕགས་དེ་བསྡད་ཡོད་མ་རེད་བ། འོ་དེ། ནམ་རྒྱུན་གྱི་ད་སྤྱི་བཏང་གི་ལྕགས་ཀྱི་རེག་བྱ་ཅིག་ནམ་རྒྱུན་སྤྱི་བཏང་གི་ལྕགས་ཀྱི་རེག་བྱ་གི་ཚ་ཚད་ཅིག་ཡོད་རེད་བ། དེ་གྲང་བའི་རེག་བྱ་ཆགས་བསྡད་ཀྱི་འདུག་བ་སུ་ག་རེད། འདི་དེ་དེ་མེད་པ། ལ། དེ་དེ་དེ་ཡོད་མ་རེད་བ། ལྕགས་དེ་ཐུར་ལ་དམར་འབར་བ་ཆགས་ཟེར་དེ་དེ་ཡོད་མ་རེད་བ། རྒྱུན་ལྡན་གྱི་ལྕགས་ཀྱི་རེག་བྱ་ཚ་ཚད་དེ་ཡོད་མ་རེད་བ། དེ་དྲོད་ཚད་དེ་ཡོད་མ་རེད་བ། དེ་ཡོད་ཟེར་གྱི་ཡོད་རེད་ད། ད་ལྟ་འདི་རིག་སྔགས་དང་ལྡན་པའི་ཆུས་ལག་པ་བཀྲུས་པའི་འདི་ལག་པ་རེག་མཁན་དེ་གི་རེག་བྱ་ཅིག་མྱོང་བའི་ཕྱིར། རྒན་གྱིས་ད་ལྟ་གསུང་ཡ་བྱས་པ་ཡིན་ན། མི་བསིལ་བའི་རེག་བྱ་མྱོང་གི་རེད་མ་གཏོགས་གྲང་བའི་རེག་བྱ་མྱོང་གི་རེད་ཟེར་གསུངས་ཡོད་མ་རེད་གསུངས་སོང་། རེག་བྱ་ག་རེ་མྱོང་གི་རེད་རྒན། མི་བསིལ་བའི་རེག་བྱ་ཟེར་ཡ་དེ་ག་འདྲ་ཅིག་ལ་ངོས་འཛིན་བྱེད་འོས་ན། མི་ཚིག་པའི་རེག་བྱ་ཟེར་དེ་ལ་དམིགས་བསལ་གྱི། ལྕགས་གོང་དེ་ལ་རེག་དུས་ཙམ་པ་ཁོས་རེག་བྱ་ཅིག་མྱོང་བའི་ཕྱིར་རྒན། འཇམ་པ་དང་རྩུབ་པ་རེད་དེ་འདྲ་མྱོང་ཆོག་གི་རེད་བ། ཚིག་ཡོད་མ་རེད་ད། ཚ་པོ་མི་མྱོང་བ་རེད་ད། འཇམ་པ་དང་རྩུབ་པ་དེ་འདྲ་མྱོང་ཆོག་གི་རེད། རེད་རེད། ཚ་པོ་དེ་མྱོང་གི་མ་རེད། གྲང་བའི་རེག་བྱ་མྱོང་ལབ་པ་ཡིན་ན་དེ་ལ་སྐྱོན་ག་རེ་ཡོད་ན་རྒན། ཨ་ནི་གྲང་བའི་རེག་བྱ་ཡོད་པ་ད་ལབ་ཀྱི་རེད་བ། གཞན་དག་གས་ལབ་ཀྱི་མ་རེད། ཉི་འོད་དང་དེ་ཚོ་ལ་གྲང་བའི་རེག་བྱ་ཡོད་པ་དེ། ཨ་ཡོད་མེད་ཡོད་རེད། དགོངས་པ་རབ་གསལ་ནང་འདུག་རྒན། ད་ལྟ་བཤེས་སྤྲིང་གི་ལུང་དེ་དྲངས་བཞག་འདུག་བ། ཉི་འོད་ལ་ཡོད་རེད་ཟེར། ངས་ད་ལྟ་དེ་ལྕགས་གོང་ཡོད་རེད་བ། འོ་ལགས་འོ། ལྕགས་གོང་དེ་ལ་ཨ་ནི་བསིལ་མི་བསིལ་གྱི་རེག་བྱ་གཉིས་ཟེར་ཡ་ཅིག་མ་གཏོགས་གྲང་བ་ཟེར་ཡ་ཅིག་མི་འདུག་ཟེར། ཉི་འོད་ལ་ཡོད་རེད། དེ་ངས་ཅིག་ཨ་ལས་དེ་འདི་ཅིག་ཞུ་ཆོག་དམ་དེ། དེ་ཟེར་དུས་སྐབས་ལ་ང་ཚོ་རེད་འོང་། ལགས་སོ། འོ་དེ་གསལ་པོ་རེད་ཟེར་ངས་ཞུ་ཐུབ་མ་སོང་། ད་གིན་ད་དེ་ཡང་བསྐྱར་ཅིག་ཞུ་ན་བསམ། སྐྲ་ཤད་མཐོང་བའི་འཁྲུལ་རྒྱུ་ནི་འཕྲལ་གྱི་འཁྲུལ་རྒྱུ་ཡིན་ཞིང་། ཡི་དྭགས་ལྟ་བུའི་ཆུ་ཀླུང་གི་ཆ་ཤས་གྱུར་རྣག་ཁྲག་མཐོང་བའི་འཁྲུལ་རྒྱུ་ནི་སྔར་བསགས་ཀྱི་ལས་ངན་པའི་འཁྲུལ་རྒྱུ་ཡིན་པའི་ཕྱིར། ཨ་ལས་དང་པོ་དེ་ཁ་ཐུག་གི་ལན་རྒྱབ་ས་དེ་དེ་རེད་དོ། ཁ་ཐུག་གི་ལན་རྒྱབ་ས་དེ། ཨ་ནི། ཡི་དྭགས་ལྟ་བུ་ལྷ་མིན་ཡི་དྭགས་ལས་ཅན་གྱི་ལྷ་མིན་ཡི་དྭགས་གསུམ་གྱི་ཆུ་ཀླུང་གི་དངོས་པོ་ཅིག་ལ་ཅི་ཕྱིར་ལྟ་བ་དེའི་ཚེ། ཨ་ནི་ཆུ་ཀླུང་གི་དངོས་པོ་དེའི་ཆ་ཤས་སུ་གྱུར་རྣག་ཁྲག་སྐྱེ་གི་ཡོད་རེད་བ། སྐྱེ་གི་ཡོད་རེད་བ། ད་དེ་སྐྱེ་གི་ཡོད་པ་ཡིན་ན་རབ་རིབ་ཅན་གྱི་མིག་བཟའ་བཏུང་གི་སྣོད་དུ་སྐྲ་ཤད་མཐོང་བ་དེའི་ཚེ་བཟའ་བཏུང་གི་སྣོད་དེ་ནི་སྐྲ་ཤད་གསར་དུ་སྐྱེས་པར་ཐལ། ལས་ཅན་གྱི་ལྷ་མིན་ཡི་དྭགས་གསུམ་གྱི་གང་ཟག་གིས་བརླན་ཞིང་ཕོར་པ་གང་ཅི་ཕྱིར་བལྟས་པ་དེའི་ཚེ་དེའི་ཆ་ཤས་སུ་གྱུར་པའི་རྣག་ཁྲག་དངོས་པོ་སྐྱེས་པའི་ཕྱིར་ཟེར་ནས་རྟགས་གསལ་དེ་རེད་བ། རིན་པོ་ཆེ། རྟགས་གསལ་དེ་ཡིན་པ་ཨ་ལས། རིན་པོ་ཆེ། རྟགས་གསལ་དེ་རེད་བ། དེ་བཏང་མ་རེད། དེ་མ་རེད་རིན་པོ་ཆེ། འོ་ན་ག་རེ་བཏང་དགོས། ད་ག་རེ་ཟེར་ན་དེ་རིག་སྔགས་ལ་དགོས་ཡ་མི་འདུག་ཟེར། ད་ང་ཚོ་སྨན་ཁང་ལ་འགྲོ་ནས་བལ་སྨན་རྒྱག་བྱ་དེ། རིག་སྔགས་བཏང་མེད། སྨན་ཁང་ལ་འགྲོ་ནས་བལ་སྨན་རྒྱག་བྱ་དེ་སྐབས་ལ་བལ་སྨན་རྒྱག་ནས་ལག་པ་བལ་སྨན་རྒྱག་ཚར་དེ་ལྕགས་ཀྱི་ཐིག་ལེ་རེད་དེ་ཅིག་རེད་དེ་ར། ཚ་གི་མི་འདུག་བ། དེ་དེ་རེད་དྲོན་མོ་མྱོང་རེད་པས། ཨ་ལེ་གོ་ཨ་ལེ་གོ་ཨ་ལེ་གོ་ཨ་ལེ་ངས་དེ། འདི་རེད་ཟེར་བ། དེ་ཁ་ཁ་རིག་སྔགས་ཅི་དགོས་ཅི་ཅི་ཡོད་མ་རེད། ཨ་ལེ་ངས་ལག་པ་ལ་བལ་སྨན་རྒྱག་ལྕགས་ཀྱི་ཐིག་ལེ་དམར་འབར་རེད་དེ་སྐབས་ལ་ཚ་ཐུབ་གི་མི་འདུག་བ། དེ་དེ་ག་རེ་མྱངས་རེད་ཅིག་མྱངས་ཅིག་ད་ནི་འདི་དེ་དང་ངས་ཆུ་དེ་ཆུ་དེ་ཡིན་ན་ཨ་ལེ་དང་པོ་ཆུ་དེ་ཆུ་དེ་ཨ་ལེ་ཆུ་དེ་ཡིན་ན་རྒན་ཟླ་བ་ཚེ་རིང་། དང་པོ་ཆུ་དེ་ཡིན་ན་ཨ་ནི་ལྕགས་ལ་ཡོང་གི་ཡིན་ད་ད་ལྟ་ཨ་ལེ་གོ་ངས་ཆུ་དེ་བཤད་གི་ཡོད་པ། རྒན་གྱིས་ད་ལྟ་ལྕགས་དེ་བཤད་གི་ཡོད། ད་ལྟ་ཆུ་ཀླུང་དངོས་པོ་གཅིག་ལ་ཡིན་པ། ལས་ཅན་གྱི་ལྷ་མིན་ཡི་དྭགས་གསུམ་གྱིས་ཅི་ཕྱིར་ལྟ་བ་དེ་ཡི་ཚེ། ཨ་ནི། དེའི་ཆ་ཤས་སུ་གྱུར་པའི་རྣག་ཁྲག་གི་དངོས་པོ་ཅིག་སྐྱེས་པ་ཞེས་བཤད་ཀྱི་ཡོད་རེད་བ། འོ་དེ་ལ་རྟགས་གསལ་བཏང་གི་ཡོད་རེད་བ། རྟགས་གསལ་བཏང་ཡས་དེ། ཨ་ནི་རབ་རིབ་ཅན་གྱི་མིག་བཟའ་བཏུང་གི་སྣོད་དུ་སྐྲ་ཤད་མཐོང་བ་དེའི་ཚེ། ཨ་ནི་བཟའ་བཏུང་གི་སྣོད་དེའི་སྟེང་དུ་སྐྲ་ཤད་གསར་པ་ཞིག་སྐྱེས་པ་ཡིན་པར་ཐལ། ཡིན་པར་ཐལ། ལྷ་མིན། ལས་ཅན་གྱི་ལྷ་མིན་ཡི་དྭགས་གསུམ་གྱིས་བརླན་ཞིང་དངོས་པོ། ད་བརླན་ཞིང་ཕོར་པ་གང་པོ་ལ་ཅི་ཕྱིར་ལྟ་བ་དེའི་ཚེ་དེའི་ཆ་ཤས་སུ་གྱུར་པའི་ཨ་ནི་རྣག་ཁྲག་གི་དངོས་པོ་སྐྱེས་པའི་ཕྱིར་ཞེས་ལབ་ཡོང་དུས་དེ་ལ་ལན་བརྒྱབ་ཡོང་དུས་སུ་བར་སྐྱོན་གཉིས་པ་མེད་དེ། སྐྲ་ཤད་མཐོང་བའི་འཁྲུལ་རྒྱུ་ནི་འཕྲལ་གྱི་འཁྲུལ་རྒྱུ་རེད། ཡི་དྭགས་ལྟ་བུའི་ཆུ་ཀླུང་ཆ་ཤས་སུ་རྣག་ཁྲག་མཐོང་བའི་འཁྲུལ་རྒྱུ་ནི་སྔར་བསགས་ལས་ངན་པའི་འཁྲུལ་རྒྱུ་ཡིན་པའི་ཕྱིར་ལབ་རེད་བ། ལན་འདི་བརྒྱབ་རེད་བ་ཟེར་བ་རེད། བྱས་ཙང་ལན་འདི་བརྒྱབ་ཡོང་དུས་ཨ་ལ་དང་པོ་ལན་གྱི་དོན་དག་དེ་ཅིག་ཞུས་ན་ངས། འདི་བདག་རྐྱེན། སྔར་བསགས་ཀྱི་ལས་ངན་པའི་བདག་རྐྱེན་བྱས་པ་ལ་བརྟེན་ནས། ཕ་གི། ཨ་ནི། བརླན་ཞིང་ཕོར་པ་གང་གི་ཆ་ཤས་ལ། ཨ་ནི་རྣག་ཁྲག་དངོས་པོ་གསར་དུ་སྐྱེས་པ་རེད། འོ་དེ་ལན་དེ་རེད་བཞག་ཟེར་བ་རེད། ད་ཡིན་ནའི་དེ་གསུང་སྟངས་དེ་འདི་གསུངས་འདུག་འཁྲུལ་རྒྱུ་ནི་ཡི་དྭགས་ལྟ་བུའི་ཆུ་ཀླུང་ཆ་ཤས་སུ་རྣག་ཁྲག་མཐོང་བའི་འཁྲུལ་རྒྱུ་གསུངས་འདུག་འཁྲུལ་རྒྱུ། འདི་ཏོག་ཙམ་ཁྱད་མཚར་འདུག་འདི་དོགས་པ་གསར་པ་རེད་ཤག་མཁན་རིན་པོ་ཆེ། སྔར་བསགས་ཀྱི་ལས་ངན་པའི་འཁྲུལ་རྒྱུ་ཡིན་གསུངས་པ་རེད་བ། བྱས་ཙང་རྣག་ཁྲག་མཐོང་བའི་འཁྲུལ་རྒྱུ་ཡོད་པར་ཐལ་ཞེས་བཏང་དགོས་རེད་བ། རིན་པོ་ཆེ། མ་ཡིན་པར་ཐལ། རྣག་ཁྲག་དངོས་གནས་ལ་རྣག་ཁྲག་ཡོད་རེད་བ། དངོས་གནས་ལ་རྣག་ཁྲག་ཡོད་པ་དེ་རྣག་ཁྲག་མཐོང་བ་མ་ཡིན་པར་ཐལ། རྣག་ཁྲག་མ་ཡིན་མཁན་ཞིག་རྣག་ཁྲག་ལ་མཐོང་བ་ཡིན་པར་ཐལ། མཁན་རིན་པོ་ཆེ་ཨ་ད་འདི་འདྲ། སྤྱི་དོན་དེ་སྤྱི་དོན། མཁན་རིན་པོ་ཆེ་ཨ་ད་དེ་ཚིག་གཅིག་རྒན་ཟླ་བ་ཚེ་རིང་གིས་ཁབ་བརྒྱབ་སོང་ན་ཨ་ནི་ཚ་གི་མ་རེད་ཟེར་ཡ་ཅིག་འདུག་བ། འདི་ག་རེ་རེད་ཟེར་ན་དེའི་ཚེ་ཁབ་བརྒྱབ་ཡོང་དུས་ལུས་ཀྱི་ཚོར་བ་གང་ག་མེད་པ་བཟོས་ཚར། འདི་གཉིས་གཡས་གཡོན་གྱི་ལུས་ཀྱི་ཚོར་བ་མེད་པ་བཟོས་ཚར་བ། ཚོར་བ་འདུག་ད་ཚོར་བ་འདུག་ཚོར་བ་མེད་པ་བཟོས་ཚར་རྒན། ཚོར་བ་འདུག་ད་ཁྱེད་རང་། འདི་ཡིན་དུས་གཤག་བཅོས་བྱེད་དུས་ཚ་གི་མི་འདུག་བ། ཚ་གི་མི་འདུག་བ། མ་ཚ་ཡ་དེ་ག་རེ་བྱས་རེད་ཟེར་ན་འདུག་ཟེར་དེ་ཚོར་བ་འདུག་ཟེར་ད། ཚོར་བ་གང་ག་མེད་པ་བཟོས་ཚར། འདུག་ཟེར་དེ་ངས་མྱངས་དེ་རེད། དེ་ངས་མྱངས་ཚར་རེད། འདུག་ཟེར། ཁོ་ཚ་ཐུབ་ཀྱི་མི་འདུག་མ་གཏོགས་རེག་ཐུབ་ཞིག་འདུག་ཟེར། དེ་བ་ཅིག་རེད་དེ་ཡ་ཅིག་ཧ་གོ་གི་འདུག་ཟེར། ཚོར་བ་མེད་པ་བཟོས་ཚར་རེད། དེ་ཁྱོན་འདྲ་གི་ཡོད་མ་རེད་ད། ལག་པ་འདྲ་བ་ཅིག་ལ་བལ་སྨན་བརྒྱབ་ནས་ལྕགས་ཀྱི་ཐིག་ལེ་དམར་འབར་ལ་རེག་གི་རེད་བ། རེག་ཐུབ་དེ་མྱོང་གི་རེད་ཟེར། ཚ་ཐུབ་ཀྱི་མ་རེད་ཟེར། དེ་དུས་ཨ་ནི་བལ་སྨན་གྱི་སྟབས་ཀྱིས་རེག་བྱ་གྲང་མོ་བྲི་གི་རེད་པས་ཟེར། རེག་བྱ་གྲང་མོ་སྐད་ཆ་བཤད་ཀྱི་ཡོད་མ་རེད། ངས་རེག་བྱ་གྲང་མོ་ལུས་ཤེས་ཡོད་མ་རེད། དེ་དུས་དེའི་གནས་སྐབས་ཀྱི་ལུས་ཀྱི་ཚོར་བ། ཚོར་བ་འདུག་ཟེར། བདག་རྐྱེན་ཁོ་རང་ལུས་ཀྱི་འདི་ཡོད་མ་རེད། བདག་རྐྱེན་མེད་པ་བྱས་ཙང་། མཐུད་དེ་བ་ཅིག་ཧ་གོ་གི་འདུག་ཟེར། རེད་བ།